དམ་རྡོ་རྗེ་འཇིགས་བྱེད་དཔལ་ལྡན་དུས་ཀྱི་འཁོར་ལོ། བཅོམ་ལྡན་རྒྱལ་བ་རྡོ་རྗེ་བླ་མེད་རྒྱུད་ཀྱི་ལྷ་ཚོགས། མ་སྲིང་མཁའ་འགྲོ་གངས་ཅན་བར་ཆད་སེལ་ཞིང་ཆོས་སྐྱོང་སྲུང་མ་ཡུལ་ལྷ་གཞི་བདག་གཉན་པོ་ཁྱེད་རྣམས་ལ་བདུད་རྩི་བསང་གི་མཆོད། ཐོག་མ་དེ་ལ་ཡ། འཛམ་གླིང་ཞི་བདེ་དེད་དཔོན་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དེ་གི་ལྷན་དུ་མཚན་ནས་སྨོས་ན་བདག་གི་མཁན་རིན་པོ་ཆེ་ཡོངས་འཛིན་བསྟན་པའི་མངའ་བདག་ལགས་སེ། ད་དེ་རིང་གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་སྡིངས་ཆ་འདིའི་སྒང་ལ་ཡ། བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་འགོག་བློ་བཟང་ཕན་བདེ་ལགས་ཆེད་མངགས་ཀྱིས་གདན་འདྲེན་ཞུས་བྱས། རྒྱ་ཆེ་མང་ཚོགས་ཀྱི་མདུན་ལ་ཡ། རྣམ་པ་ཚོ། གནམ་འོག་གི་གསར་འགྱུར་ཚན་པའི་དཔྱད་བརྗོད་རང་གི་ཐོག་ནས། བོད་པའི་གི་ཆབ་སྲིད་ཀྱི་གནད་དོན་གྱི་ཐོག་ལ་གོ་རྟོགས་ཁ་ཤས་ཅིག་སྤེལ་ཐུབ་ཡ་ཅིག་ལ་རེ་བ་ཞུས་བྱས། སྐུ་ངོ་འདི་ལ་གདན་འདྲེན་ཞུས་ཡོད། དེ་བྱེད་དུས་སྒང་ལ། ཨ་ནི་དུས་ཚོད་རིང་པོ་ཅིག་གི་ནང་ལོགས་ལ་སྐུ་ངོ་སྡིངས་ཆ་སྒང་ལ་ཡ་ཅིག་ཕེབས་རོགས་གནང་ཟེར་ནས་ཐེངས་མང་པོ་ཞུས་པ་རེད། དེ་བྱེད་དུས་སྐུ་ངོ་དུས་ཚོད་མེད་ཡ་འདྲ་བོ་རྐྱང་རྐྱང་ཆགས་བསྡད་ཀྱི་འདུག་ཡིན་ན་ཡང་ད་དེ་རིང་མངའ་རིས་སྤྱི་མཐུན་ཚོགས་པའི་ས་གནས་ཀྱི་དར་ཆེན་སྐུ་བཞེངས་ཀྱི་མཛད་སྒོ་འདི་ལ་སྐུ་ངོ་ཕེབས་ཀྱི་ཡོད་ཙང་། ཨ་ནི་གུས་པ་རང་ཉིད་འདི་ལ་བཅར་ནས་ཆེད་མངགས་སྐུ་ངོ་ལ་དུས་ཚོད་ཅིག་གནང་རོགས་གནང་ཟེར་ནས་ཨུ་ཚུགས་འདྲ་བོ་ཅིག་ཞུས་པ་རེད། དེ་ཡིན་དུས་སྒང་ལ་ཨ་ནི་དམིགས་བསལ་གྱི་ད་བརྗོད་གཞི་དེ་འདྲའི་ཕེབས་པ་གལ་བྱུང་མ་སོང་། ཡིན་ན་ཡང་ད་དེ་རིང་སྐུ་ངོ་གི་གསུང་བཤད་དེ་ཧ་ལས་པ་ཡག་པོ་ཅིག་གནང་བ་རེད། མི་མང་པོ་ཞེ་པོ་ཅིག་དགའ་པོ་གནང་གི་འདུག་དེ་ཡིན་དུས་གསུང་བཤད་ད་ག་རང་གི་ནང་དོན་གྱི་ཐོག་ནས་བཀའ་འདྲི་ཁ་ཤས་ཅིག་ཞུ་ཆོག་པ་ཅིག་ཞུ་ཡ་ཡིན། ལགས་སོ་ལགས། ད་དེ་རིང་སྐུ་ངོ་གི་བཀའ་སློབ་ནང་ལོགས་ལ་དང་པོ་དང་པོ། དབུ་བཙུགས་དུས་སྒང་ལ་ཡ་ད་ང་རང་ཚོ་རང་ཡུལ་དགྲ་ལག་ལ་ཤོར་བ་ཟེར་བྱས་དེ་འདྲའི་གསལ་པོ་ཅིག་གསུངས་གནང་སོང་། དེ་བྱེད་དུས་སྒང་ལ་ང་ཚོ་བོད་པའི་འཐབ་རྩོད་ཀྱི་ཐོག་ནས་དགྲ་དང་གཉེན་གཉིས་ཆ་ལོག་དེ་ག་འདྲས་སེ་ངོས་འཛིན་ཞུ་དགོས་ཡོད་རེད། ལགས་སོ་ལགས། ད་དེ་ད་རིང་ངེད་ཀྱི་གསར་གཏོད་ཀྱི་ཚིག་འདྲ་པོ་མ་ཡིན་པ་མི་རབས་རྒན་པ་ཚོ་གིས་ལོ་མང་མང་རིང་ལ་ཡ་བེད་སྤྱོད་གཏོང་དུས། ང་ཚོ་དེ་རང་དབང་རང་བཙན་ཡོད་པའི་ལོ་རྒྱུས་ཀྱི་བདག་དབང་ཡོད་པའི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་། 1949་ནས་དགྲ་བོ་རྒྱ་དམར་གཞུང་གི་མདོ་སྟོད་སྨད་ཕྱོགས་ལ་འགོ་ཚུགས་ནས་59་ལོ་ལ་ཡར་འཇོག་དང་དབུས་ཀྱི་ཕྱོགས་ལ་དེ་བྱས་ནས་བོད་ས་ཁྱོན་ཡོངས་སུ་རྫོགས་པ་དེ་ཞི་བདེ་བག་ཕེབས་དང་། ཅིག་བོད་ཁ་བ་གངས་ཅན་གནས་བསྡད་ས་དེ་དགྲ་བོ་རྒྱ་དམར་གཞུང་གིས་བཙན་བཟུང་ཟེར་ན་རེད། ཧམ་པ་ཟེར་ན་རེད། བཙན་འཕྲོག་ཟེར་ན་རེད། དེ་བྱས་པ་དེ་ལ་བརྟེན་ནས་ཨ་ནི་རང་ཡུལ་དགྲ་ལག་ཏུ་ཤོར་བ་ཟེར་ཡ་དེ་ང་རང་ཚོའི་རྒྱལ་ཁབ་འཕྲོག་མཁན་ཅིག་ཡིན་པའི་ཆ་ནས་ངའི་ངོས་ལ་ཡ་དགྲ་རང་ལྟ་ཐུབ་ཀྱི་ཡོད། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་དེ་འདྲའི་གི་གནས་སྟངས་དེ་ད་ལྟ་ང་ཚོ་བར་ལམ་ནས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དཔེར་ན་སྐུ་ངོ་རྒྱ་གར་ལ་ཕེབས་ཡ་དང་ང་རང་རྒྱ་གར་ལ་ཡོང་ཡ་གི་དུས་ཚོད་དེ་ཧ་ལམ་འདྲ་པོ་འདྲ་པོ་ཅིག་ཆགས་ཀྱི་ཡོད་ཙང་། ད་ང་ཚོ་ཐོག་མར་རྒྱ་གར་ལ་འབྱོར་བའི་སྐབས་ལ་ཡ་དངོས་གནས་དྲང་གནས་རྒྱ་གུང་ཁྲན་ལ་དགྲ་བོ་གི་འདུ་ཤེས་བཞག་དགོས་ཡ་ཅིག་དང་། བོད་པའི་གི་འཐབ་རྩོད་ཀྱི་ཐོག་ལ་ཡ་མི་ཚང་མ་ཤུགས་རྒྱག་དགོས་ཡ་ཞེ་པོ་ཅིག་སྐབས་དེ་དུས་གསུངས་བསྡད་པའི་དུས་སྐབས་འདྲ་པོ་ཞིག་རེད་ཤག་དེང་སང་དེའི་གི་དུས་ཅིག་གི་སྐད་གྲགས་འདྲ་པོ་དེ་མ་སོང་ཞེ་པོ་ཅིག་ཉམས་ནས་མི་འདུག་ཨེ། ལའོ་ལགས། དེ་རེད། ད་དེ་ང་རང་ཚོ་ཆ་ཚང་གི་སེམས་ལ་བཞག་དགོས་ཡ་ཅིག་དེ་རེད། ད་ལྟའི་ཆ་ལ་ང་རང་ཚོ་བོད་པ་ཚོ་གི་བཙན་བྱོལ་ལ་ཡོད་པའི་བོད་པ་ཚོ་གི་བོད་དོན་འཐབ་རྩོད་ལས་གལ་ཆེ་བ་ནང་ཁུལ་གྱི་འཐབ་རྩོད་དེ་རྣོ་ངར་ཆེ་རུ་བྱས་ཡོང་དུས་སྒང་ལ་རང་བཞིན་ནས་འཐབ་རྩོད་དེ་ཉམས་རྒུད་འགྲོ་བ་ཞིག་ང་རང་ཚོ་ཆ་ཚང་གི་ངོས་ལེན་ཞུ་དགོས་ཀྱི་རེད་དྲན་གྱི་འདུག་ད་ཡིན་པ་ཡིན་ན་ཡང་གཞིས་བཞུགས་བོད་མི་ཚོ་གི་བོད་མི་རིགས་ཀྱི་ཆེད་དུ་སེམས་ཤུགས་དང་འཐབ་རྩོད་དེ་ཉམས་རྒུད་འགྲོ་མེད་པ་དེ་མི་157་གྱི་སྐུ་གཟུགས་མཆོད་མེ་ཕུལ་ཡ་དེ་ལ་བལྟས་ནས་མཚོན་ཐུབ་ཀྱི་རེད་དྲན་གྱི་འདུག་ད་བཙན་བྱོལ་ནང་ལོགས་ལ་ཡ་ད་ང་ཚོ་ཅིག་བོད་དོན་འཐབ་རྩོད་དང་གནས་སྟངས་དེ་ལས་གལ་ཆེ་བ་དེ་ཆོལ་ཁ་ཕན་ཚུན་མདའ་འཕེན་དེ་ཡ་དང་གནས་སྟངས་དེ་གི་ཐོག་ནས་གང་དེ་རང་བཞིན་ནས་ཉམས་རྒུད་འགྲོ་བ་དེ་ངོས་ལེན་བྱེད་དགོས་ཀྱི་རེད་དྲན་གྱི་འདུག་ད་གིན་སྐུ་ངོ་གིས་ས་གནས་ལ་བཀའ་སློབ་ཅིག་ཕེབས་པ་འདི་ནང་ལོགས་ལ། མ་གཞི་ནས་ངས་སྐུ་ངོ་གི་བཀའ་སློབ་མང་པོ་ཅིག་མར་ཟིན་བྲིས་བརྒྱབ་བཞག་ཡོད། དེ་བྱེད་དུས། ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་དཀྲུག་ཤིང་བརྒྱབ་བྱས་ནས་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཆེན་པོ་ཅིག་བཟོས་ཡོང་གི་ཡོད་པའི་གི་གནད་དོན་ཤུགས་ཆེན་པོ་འདྲ་ཅིག་གླེང་སློང་གནང་སོང་། དེ་བྱེད་དུས་དེ་ད་དཔེ་མཚོན་ལ་མ་སོང་ན་ག་རེ་ག་རེ་ཆགས་ཀྱི་ཡོད་རེད། ད་དཔེ་མཚོན་འདྲ་བོ་ཟེར་ན་དཔེར་ན། ད་དཔེ་མཚོན་ཡག་ཤོས་དེ་དཔེར་ན་ནང་བཞིན་གང་ཟག་དེའི་ཆོལ་ཁ་དང་ལུང་ཚན་གང་གི་ཆེད་དུ་ཉི་མ་གཅིག་དུས་ཚོད་བཏང་ནས་ཕྱག་ལས་གནང་གི་ཡོད་མ་རེད། ཡིན་པས་ནས་2016་འོས་བསྡུའི་རྗེས་ལ་ནས་ཆོལ་ཁ་ཁ་ལ་འཁོར་ནས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཆོལ་ཁ་ཞེན་དེ་དམའ་འབེབས་བྱེད་ཡ། ཆོལ་ཁ་ཞེན་དེ་རྐང་པ་འཐེན་ཡ། དེ་འདྲའི་གི་ལས་གཞི་བརྩམས་འདུག་གིན་གང་ག་ངས་དེ་འདྲའི་ཆེད་ལ་ཡ་ངོས་འཛིན་ཞུ་ཐུབ་ཀྱི་ཡོད། ཨ་ལས། ལགས་སོ་ལགས་སོ་ལགས་སོ། དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་བར་ལམ་ནས་འོས་བསྡུ་དང་འབྲེལ་བའི་ཐོག་ནས་གནས་ཚུལ་དཀའ་ངལ་མང་པོ་ཞེ་པོ་ཅིག་ཆགས་པ་རེད། ད་གཅིག་བྱས་ན་ངའི་བརྒྱུད་ལམ་འདི་ནས་མིང་བོས་ནས་མ་བོས་ན་རྒྱ་ཆེ་མང་ཚོགས་ཀྱིས་མཁྱེན་མདོག་ཁ་པོ་རེད། དཔེར་ན་ཆ་བཞག་པ་ཡིན་ན་ཅིག་ཆོལ་ཁ་གཞན་པ་གི་སྡིངས་ཆ་ཆེན་པོ་བེད་སྤྱོད་བཏང་མཁན། དཔེར་ན་སྤྱི་འཐུས་ཀྱི་ལས་གནས་བེད་སྤྱོད་བཏང་མཁན་མི་དེ་འདྲའི་གི་ཡིན་ན་ཡང་ཅིག་ལྷ་ཤི་བའི་རོ་མཐོང་སོང་ཟེར་བྱས་བྱས་ཅིག་སྐད་གསང་མཐོན་པོ་བྱས་བྱས་སྤྱི་ཚོགས་ནང་ལོགས་ལ། དེ་གི་ཟླ་དྲུག་ཕུ་དྲུག་འདྲ་ཞེ་པོ་ཅིག་འདི་ནས་འགོ་བཙུགས་ཡོང་གི་མི་འདུག་བས་ཞེན་ཁོག་ལགས་རེད་ལགས། ད་དེ་ ཚུར་ཆོས་ཞུ་དང་ཞུ་ཐེངས་ལས་ཐོག་ནང་ལོགས་ལ་ཡ་བཀའ་མོལ་གསུང་མཁན་ཡོང་གི་ཡོད་རེད་དེ། དེ་གི་བཀའ་མོལ་དེ་ཁོ་ཕུགས་ལ་དྲག་པོ་ཅིག་རེད། དོན་དམ་པ་མང་ཚོགས་དེ་མ་འཁྲུག་ཅིག་དགོས་ཀྱི་ཡོད་རེད། ད་ད་ལྟ་ཆ་ལ་ང་ཚོའི་གནས་སྟངས་ནང་ལོགས་ལ་མང་ཚོགས་དཀྱུས་མ་ཚོ་ཡིན་པ་ཡིན་ན་ཡང་མི་རིགས་ཀྱི་མཐོ་ཚད་ཆེད་དང་བོད་མི་སྒྲིག་འཛུགས་ཀྱི་སྐོར་ལ་ནང་བཞིན་དོ་སྣང་གང་ཡང་མེད་ན་ཡང་ཅིག་བརྒྱུད་ལམ་ཁག་ལ་ཡ་གལ་ཆེན་པོ་ཞེ་པོ་ཅིག་ལས་དོན་སྒྲུབ་པའི་རྣམ་པ་ཅིག་བསྟན་ནས། ཨ་ནི་འཁྲུག་ཐེབས་བསྡད་ཡ་དེ་ང་ཚོ་ཉེན་ཁ་ཆེ་ཤོས་ཅིག་ལ་མཐོང་གི་འདུག་ཡང་ཅིག་མགོ་ལ་ལས་སྣེ་འཛིན་མཁན་ཚོ་གི་སྐད་ཆ་ཐོས་ཟེར་སྨྲ་ཟེར་བཤད་དེ་སྐབས་རེ་རང་སོ་སོ་གི་ཆབ་སྲིད་ཀྱི་ཁེ་ཕན་ཐོག་ལ་ཡ་དེ་འདྲ་བཤད་མཁན་རེ་ཟུང་འདུག་བསམ་པ་འདྲ་པོ་ཅིག་ཚོར་ཐུབ་ཀྱི་འདུག་ཁྱེད་ཀྱིས་ད་གིན་བཀའ་སློབ་ནང་ལོགས་ལ་ཡ་ཨ་ནི་གོང་ས་མཆོག་གིས་ད་ཐུགས་སྨོན་གནང་བཞག་པ་དང་གོང་ས་མཆོག་གིས་ལམ་སྟོན་གནང་བཞག་པ་འདི་ཚོ་ཉམས་ལེན་བྱེད་ཀྱི་ཡོད་མདོག་མདོག་བྱས་ནས་སྤྱི་ཚོགས་ནང་ལོགས་ལ་མང་པོ་ཅིག་གིས་ད་འདི་ཁ་ལ་འཁྱེར་ཟེར་གྱི་རེད་བ། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་རྩ་ཆེན་པོ་འདི་བེད་སྤྱོད་ལོག་པ་བཏང་ནས་ཡོང་གི་ཡོད་པ་ལྟ་བུ་འདྲ་བོ་ཅིག་གི་བཀའ་སློབ་ཅིག་ཕེབས་སོང་། དེ་བྱེད་དུས་དེ་འདྲས་ཀྱི་གནས་སྟངས་མང་པོ་གཟིགས་ཀྱི་ཡོད་ན། ལགས་སོ་ལགས། འདི་ད་ང་རང་ཚོ་གང་ག་གིས་མཐོང་བསྡད་ཡ་ཅིག་རེད་དྲན་གྱི་འདུག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མི་ལོ་60འི་རིང་ལ་ཡ་ང་རང་ཚོ་གི་ལམ་སྟོན་བཀའ་སློབ་ཕེབས་པ་དེ་ཚོ་གང་ག་ཕྱོགས་བསྡོམས་ཀྱིས་བརྗོད་དུས་སྒང་ལ། དང་པོ་དེ་བོད་དོན་འཐབ་རྩོད་ཀྱི་ཆེད་དུ་ང་ཚོ་ཆོལ་ཁ་གསུམ་དེ་མཐུན་ལམ་རྡོག་རྩ་གཅིག་སྒྲིལ་དགོས་ཀྱི་ཡོད་པ། ཆོལ་ཁ་གསུམ་དེ་གཅིག་གལ་ཆེན་པོ་གཅིག་ཡིན་པ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་མཐུན་ལམ་བྱེད་དགོས་ཡ་དེ་བཀའ་སློབ་ཡོང་ནས་ཡོང་ནས་ཕེབས་ཡ་གཅིག་དེ་རེད། གཉིས་པ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་རིགས་ཀྱི་ཆོས་དང་རིག་གཞུང་གལ་ཆེན་པོ་ཡིན་པ་བཀའ་སློབ་གནང་དགོས་ཡོད་རེད། ད་གསུམ་པ་དེ་ཆབ་སྲིད་དང་འབྲེལ་བའི་ཐོག་ནས་ལངས་ཕྱོགས་ཀྱི་གནས་སྟངས་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་སྒང་ལ་གནད་དོན་གསུམ་གྱི་ཐོག་ལ་ལྟ་དུས་སྒང་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་ཆོལ་ཁ་གསུམ་དེ་གཅིག་དང་གཅིག་མཉམ་སྡུག་ནས་སྡུག་མཉམ་ཡིན་ཟེར་བཀའ་སློབ་ཡང་ནས་ཡང་དུ་གནང་ནས་ང་ཚོ་མཐུན་ལམ་རྡོག་རྩ་གཅིག་སྒྲིལ་དགོས་ཀྱི་རེད་ཟེར་ནས་གསུང་གི་ཡོད་རེད་དེ། གོང་ས་མཆོག་གིས་བཀའ་བསྩལ་གྱི་ཡོད་ཟེར་མཁན་དེ་ཚོའི་གྲངས་དེ་བོད་ཆོལ་ཁ་གསུམ་དེ་མཐུན་ལམ་རྡོག་རྩ་གཅིག་སྒྲིལ་ལ་ཡང་ནུས་ཤུགས་སྟོན་གྱི་འདུག་སྟོན་གྱི་མི་འདུག་བཙན་བྱོལ་ལ་མཐོང་བསྡད་ཡ་གཅིག་དེ་ཆགས་ཀྱི་འདུག་བ་ལ། གཉིས་པ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་བསྩལ་གྱི་མི་འདུག་ཟེར་གྱི་ཡོད་རེད་དེ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སོ་སོའི་བུ་ཕྲུག་ཚོ་ལ་ཡང་བོད་པའི་ཆོས་དང་རིག་གཞུང་བསླབ་དགོས་ཀྱི་རེད་ཟེར་རེད་དེ། གསུང་གི་ཡོད་རེད་དེ། ཡིན་ན་ཡང་གོང་ས་མཆོག་གིས་བཀའ་བསྩལ་གྱི་ཡོད་ཟེར་ནས་དྲ་ལམ་ཁག་ཡིན་པ་ནས་རེད། ཆོལ་ཁ་ནང་ལོགས་ལ་ཡང་ཚེ་ཐོན་དེ་ནས་དུས་ཚོད་དྲངས་ཏེ་ཕྲུ་གུ་བུ་ཕྲུག་དེ་ཚོས་ཤེས་ཀྱི་ཡོད་དུས་ག་ལ་བོད་སྐད་ག་ཚད་ཅིག་རྒྱག་གི་ཡོད། བོད་པའི་ཆོས་རིག་གཞུང་ལ་དོ་སྣང་ག་ཚད་ཅིག་གནང་གི་ཡོད་རེད། དེ་ཆེད་དུ་ངས་དེ་ཚོ་བཀའ་བསྩལ་མ་སོང་ང་། ད་ཐ་མ་ལམ་དབུ་མ་དང་ཐུག་ཡོང་དུས་སྒང་ལ་ཕྲུ་གུ་དེ་ཚོའི་གནས་སྟངས་གང་ཆེ་གི་ཡོད་མ་རེད་དེ། བཙན་བྱོལ་ནང་ལོགས་ལ་ཡ་སོ་སོའི་གི་ཁེ་ཕན་དང་སོ་སོའི་གི་ཁ་ཤུགས་སོ་སོའི་གི་ལམ་ཅིག་ག་རེ་ཚོ་སྡུག་འདྲི་ཡ་གི་ཆེད་དུ་དབུ་མ་ཟེར་ཡ་དེ་ཁ་ལ་ཁུར་ནས་ཨ་ནི་ནང་ཁུལ་ལ་མགོ་ལ་རྒྱབ་པ་ཤོད་དེ་ཡ་དང་ལྷག་པར་དུ་ཡ་བཙན་བྱོལ་ནང་ལོགས་ལ་ཡ་རྒྱལ་རབས་ལོ་རྒྱུས་སྨྲ་བ་དང་ཉམས་ཞིབ་པ་དང་དེ་འདྲ་མང་པོ་ཅིག་བཙན་བྱོལ་སུ་འདུས་ལ་དོན་མ་དགོས་ཡ་བཟོ་ཡ་དེ་ཡ་མི་དེ་ཚོ་དྲངས་ཏེ་བཟོ་གི་འདུག་དྲན་གི་འདུག་དེ་བྱེད་དུས་སྒང་ལ་དེ་ཚོའི་དྲངས་ཏེ་གི་གོང་ས་མཆོག་གི་བཀའ་བརྩི་དགོས་ཡ་ལམ་དབུ་མ་འདི་རེད། གོང་ས་མཆོག་གི་བཀའ་རེད་ཟེར་ཡ་དེ་ངས་ཆབ་སྲིད་ཀྱི་ཁོ་རང་ཚོ་གི་ཁེ་ཕན་རང་མ་གཏོགས་དོན་དམ་པ་བརྩི་སྟངས་ཅིག་ལ་ཡ་ངོས་འཛིན་ཞུ་ཐུབ་ཀྱི་མི་འདུག་ཨ་ནི་ད་ལྟ་སྐུ་ངོ་ལགས་གསུངས་པ་ནང་བཞིན་རེད། དཔེར་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་རེད་ཟེར་བྱས་བྱས་ད་དབུ་མའི་ལམ་གྱི་ཐོག་ལ་ཡ་སྤྱི་ཚོགས་ནང་ལོགས་ལ་ག་དུས་ཡིན་པ་ཡིན་ན་ཡང་དེ་བསྣམས་ནས་འཁྱེར་ནས་ཡོང་གི་ཡོད་རེད། དེ་ཡིན་དུས་སྒང་ལ་ཡ་ད་དབུ་མའི་ལམ་གྱི་ཐོག་ནས་དཔེར་ན་ད་ལྟའི་ཆ་ལ་རྒྱལ་སྤྱི་གི་ཐོག་ནས་ཡིན་ན་འདྲ། རྒྱ་ནག་ཁོ་རང་ཚོ་གི་རྣམ་འགྱུར་བསྟན་སྟངས་ཡིན་ན་འདྲ། ཉེ་ཆར་གྱི་རྒྱ་ནག་གཞུང་འབྲེལ་ཡིག་ཆ་འདི་ཚོ་ཚང་མའི་ཐོག་ལ་བལྟ་ཡོང་དུས་སྒང་ལ་དབུ་མའི་ལམ་ལ་ཡང་གྲུབ་འབྲས་གང་ཡང་མེད་པ་འདྲ་བོ་ཅིག་མི་མང་པོ་ཞིག་ཅིག་གིས་སྡོམ་བརྒྱབ་ཡོང་དུས་སྒང་ལ་ད་དེའི་གི་མ་འགྲིག་པ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མ་འགྲིག་པ་ཅིག་གནང་བ་རེད་མདོག་མདོག་བྱེད་ཀྱི་ཡོད་ཀྱི་མ་རེད་བ། དེ་བྱེད་ཤེས་ཀྱི་ཡོད་མ་རེད་ནས་བྱས་ན་ལས་རྒྱུ་འབྲས་རུང་གི་མ་རེད་དྲན་གྱི་འདུག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོས་བོད་རྒྱ་གཉིས་ཀྱི་དཀའ་རྙོག་སེལ་ཡ་དེ་དགོངས་པ་རླབས་ཆེན་ཅིག་གི་ཐོག་ནས་བཤད་དེ་དེ་ལ་ང་འདྲ་བོ་ཅིག་གིས་ནུས་པ་དྲི་བ་གང་ཡང་མཐོང་གི་མེད་ལ་ལྟ་ཐུབ་ཀྱི་ནུས་པ་ཡང་འདང་གི་མ་རེད། དེ་ལོས་ཡིན། གང་ཡིན་ཞེ་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་1959་ལོ་བཙན་བྱོལ་ལ་ཕེབས་ནས་བོད་དེ་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པ་དེ་རྒྱལ་སྤྱི་གི་ཐོག་ལ་ཐག་གཅོད་བྱས་ཡོད་རེད་པ། ཐག་གཅོད་བྱས་ཡོད་རེད་དེ། དེའི་ཐག་གཅོད་བྱེད་པའི་སྐབས་ལ་ཡང་དང་པོ་བོད་དེ་རང་བཙན་ཡིན་པ་དེ་སུ་གི་ཁ་གྲག་དགོས་ཀྱི་ཡོད་རེད། རྒྱ་གར་གྱི་ཁ་གྲག་དགོས་ཀྱི་རེད། བལ་ཡུལ་གྱི་ཁ་གྲག་དགོས་ཀྱི་རེད། འབྲུག་གི་ཁ་གྲག་དགོས་ཀྱི་རེད། བང་ལ་དེ་ཤི་ཁ་གྲག་ང་ཚོའི་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་གིས་ཨ་ནི་ཕར་ལྟོས་མཁན་འདྲ་པོ་ཅིག་གི་ཐོག་ནས་གང་ཡང་གསུང་གླེང་མ་བྱས་དེ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་བོད་ནང་ལོགས་ཆོས་དང་རིག་གཞུང་ཉམས་ཆག་འགྲོ་གི་འདུག་ཨ་ནི་དེ་ཚོ་སྲུང་སྐྱོབ་བྱེད་ཡ་ལ་ངས་ཐབས་ལམ་ཅིག་སྟོན་དགོས་ས་རེད་བསམ་པའི་ཐབས་ལམ་དེ་སྟོན་པ་རེད་བ་ལ། ཐབས་ལམ་དེ་ནུས་པ་འཁྲུལ་བ་གང་ཡང་ལྟ་ཡ་ཡོད་མ་རེད་དྲན་གྱི་འདུག་ཡིན་པ་ཡིན་ན་ཡང་ང་རང་ཚོ་གི་གོང་ས་མཆོག་གི་ཐབས་ལམ་སྟོན་པ་དེ་ང་ཚོ་བོད་མི་རིགས་ལ་ཕན་ཐོགས་ཀྱི་ཆེད་དུ་སྟོན་པ་རེད། སྐབས་དེ་དུས་ཁོར་ཡུག་ཅིག་དང་གནས་སྟངས་ཅིག་ལ་སྟོན་པ་རེད་དེ། ཡིན་ནའང་ད་ལྟ་འཛམ་བུ་གླིང་གི་ཁོར་ཡུག་དེ་སྐབས་དེ་དུས་ཁོར་ཡུག་ནང་བཞིན་བསྡད་ཡོད་རེད་པས་ཟེར་ན་བསྡད་ཡོད་མ་རེད། རྒྱ་ནག་ཡིན་པ་ཡིན་ནའང་སྐབས་དེ་དུས་ཁོར་ཡུག་ནང་བཞིན་དེ་མ་རེད། སྐབས་དེ་དུས་ རྒྱ་ནག་དེ་འཛམ་གླིང་སྟོབས་ཆེན་རྒྱལ་ཁབ་མང་པོ་ཅིག་ལ་ཡ་དཔལ་འབྱོར་གྱི་ཐོག་ནས་ཆབ་སྲིད་ཀྱི་ཐོག་ནས་ལྟོས་དགོས་ཀྱི་ཡོད། ད་ད་ལྟ་རྒྱ་ནག་དེ་དཔལ་འབྱོར་ཡར་རྒྱས་ཞེ་པོ་ཡོང་དུས་སྒང་ལ་འཛམ་གླིང་གི་སྟོབས་ཆེན་མང་པོ་ཅིག་ལ་ལྟོས་དགོས་ཀྱི་ཡོད་མ་རེད། མི་དགོས་དུས་ཡང་ད་ལྟ་ང་ཚོའི་གི་དཀའ་ངལ་དེ་སྔ་མའི་གི་དུས་ཀྱི་ལྟོས་པ་ཡིན་ན་འགྱུར་བ་འགྲོ་ཡོང་དུས་སྒང་ལ་ང་ཚོས་དེ་ཡ་དུས་དང་རན་པ་ཡིན་དང་མ་ཡིན་དེ་ང་ཚོས་གི་བསམ་བློ་གཏང་དགོས་ཡ་གི་དངོས་གནས་དུས་ལ་བབ་འདྲ་བོ་ཅིག་ང་རང་གི་དེ་སྒེར་གྱི་བསམ་བློ་འཆར་སྣང་ཅིག་བ་ལ་དེ་འདྲའི་དྲན་གྱི་འདུག་ཡ་དཔེར་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་མའི་ལམ་ལ་ཡ་ད་འབྲེལ་བ་བཏགས་ནས་དེང་སང་རེད་བ། དབུ་མའི་ལམ་ལ་ཡ་འབྲེལ་བ་བཏགས་བྱས་ནས་གི་ཨ་ནི་གྲུབ་འབྲས་མེད་ས་མང་པོ་ཞིག་ལ་གྲུབ་འབྲས་འདུག་ཟེར་བྱས་ནས་འགྲེལ་བཤད་རྒྱབ་བསྡད་པ་ཡོད་པ་འདྲ་བོ་དེ་འདྲའི་གྲོས་ཚོགས་ནང་ལ་གླེང་གི་འདུག་བསམ་སོང་། དེ་སྐོར་ག་འདྲ་འདྲ་ཞིག་འདུག་ཁོང་ཚོ་དཔེར་ན་དབུ་མའི་ལམ་ལ་གྲུབ་འབྲས་ཡོད་རེད་ཟེར་ནས་ཨུ་ཚུགས་རྒྱག་ཡ་ཞིག་ཡོད་རེད་བ། དེ་བྱས་དུས་དཔེར་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་ལ་ཡ་གྲུབ་འབྲས་འདི་དང་འདི་བྱུང་ཡོད་རེད་ཟེར་བྱས་ནས་ལམ་སྟོན་འདྲ་གནང་མྱོང་ཡོད་རེད། ད་དེ་དབུ་མའི་ལམ་གྱི་གྲུབ་འབྲས་ཡོད་རེད་ཟེར་ཏེ་ཁ་གྲོས་ཚོགས་ཡིན་པ་གྲོས་ཚོགས་ཕྱི་ལ་གནང་དགོས་ཡོད་ན་མེད་ན་རེད། ད་གང་ལྟར་ང་རང་གི་ནང་བཞིན་བརྗོད་དོན་ནས་ཚུར་ཡིག་ནང་ལོགས་ལ་བསམ་བློ་བཏང་སྟངས་དེ་དབུ་མའི་ལམ་ལ་གྲུབ་འབྲས་ཐོན་ཡོད་རེད་ཟེར་ནས་གསུངས་པ་ཡིན་ན་ང་ཚོ་ལས་རྒྱུ་འབྲས་ཏག་ཏག་ཅིག་རུང་གི་ཨ་ཡོད་ན་བསམ་པ་འདྲ་བོ་ཅིག་གང་ཡིན་ཞེ་ན་དབུ་མའི་ལམ་གྱི་ཐོག་ནས་བོད་ནང་ལོགས་ལ་གྲུབ་འབྲས་ཐོན་ཡོད་པ་ཡིན་ན། དེ་གི་རྗེས་ལ་དྲི་བ་དེ་མི་157་དེ་ཁོ་ཚོ་མཆོད་མེ་ག་འདྲས་ཟེར་ནས་ཕུལ་གི་ཡོད་རེད། སྣང་བ་ཅིག་ཅིག་མ་རེད་བ། མི་གཅིག་གིས་སོ་སོའི་གི་བདག་དབང་ཡོད་པའི་གཟུགས་པོ་དེ་དེ་འདྲའི་གི་བློས་གཏོང་བྱེད་དགོས་ཡ་དེ་དཀའ་སྡུག་ཆེན་པོ་ཅིག་ཡོད་འདུག་བ། དེ་ཡིན་དུས་སྐབས་ལ་མི་157་དེ་གིས་གཅིག་མཚོན་ཐུབ་ཀྱི་ཡོད་རེད། ད་ལྷག་པར་དུ་ཡ་བོད་ཕྲུག་སྟོང་ཕྲག་མང་པོ་ཅིག་ཨ་ནི་ཟུར་བཀག་སློབ་གྲྭ་བཅའ་སྡོད་སློབ་གྲྭ་ལ་བཅུག་ཡ་དང་བོད་ནང་ལོགས་ལ་ཡ་བོད་པའི་ཕ་སྐད་གི་ད་འབྱུང་ཁུངས་ཡི་གེ་དེ་མེད་པ་བཟོས་པའི་དུས་འདི་འདྲའི་ཅིག་སྐབས་ལ་ཡ་གྲུབ་འབྲས་ཡོད་ཟེར་དུས་ན་ང་འདྲ་བོ་ཅིག་བོད་ནང་ལོགས་ལ་ཕར་བལྟས་ནས་ཨ་ནི་དེ་ལ་གྲུབ་འབྲས་ཡོད་རེད་ཟེར་དུས་ན་དེ་ཏག་ཏག་ཅིག་བསྡད་དགོས་མི་འདུག་བསམ་པ་འདྲ་ཅིག་ང་རང་སྒེར་གྱི་གདེང་འཇོག་སྟངས་དེ་དེ་འདྲ་རེད། ཨ་ནི་དཔེར་ན་ཆ་བཞག་པ་ཡིན་ན་ད་ད་ལྟའི་ཆ་ལ་ཡང་ཨ་རིའི་གྲོས་ཚོགས་ནང་ལ་ཡིན་པ་ཡིན་ན་ཡང་བོད་དོན་སྐོར་ལ་ཡང་ཡིག་ཆ་མང་པོ་ཞེ་པོ་ཅིག་གལ་ཆེན་པོ་ཅིག་ད་ཁྲིམས་ངོ་འགྲོ་ཡག་གི་རེ་བ་ཡོད་བསྡད་པའི་གནས་སྟངས་མང་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཚོ་འདྲ་བ་ཡིན་པ་ཡིན་ན་ཅིག་བཀའ་ཤག་གོང་མ་དང་གོང་མའི་སྐབས་ལ་སྐུ་ལས་མང་པོ་ཅིག་བསྐྱོན་ནས་མར་སླེབས་རྒྱུ་ཅིག་རེད། ཡིན་ན་ཡང་ད་དེང་སང་སྤྱི་ཚོགས་ནང་ལོགས་ལ་བཤད་ཡ་བྱས་པ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་ཀྱི་སྐུ་དབང་བཞེས་པའི་སྐབས་ལ། གཞོན་སྐྱེས་མང་པོ་ཞེ་པོ་ཅིག་ཤེས་ཡོན་ལ་ཡང་འཚར་ལོངས་བྱུང་མ་ཐུབ་ཡ་དང་བོད་ནས་ཚུར་སླེབས་མཁན་མང་པོ་ཞེ་པོ་ཅིག་གིས་དེ་ཙམ་གྱི་སློབ་སྦྱོང་གནང་མ་ཐུབ་པའི་སྐབས་ཅིག་ཆགས་ཀྱི་ཡོད་ཙང་དབུ་ཁྲིད་ལ་ཡ་ཧ་ཅང་གི་ནུས་པ་ཆེན་པོ་ཡིན་པ་ཡིན་ན་མི་མང་ལ་ནུས་པ་སྟོན་ཐུབ་ཀྱི་མི་འདུག་ཡིན་ན་ཡང་ད་བར་ལམ་ནས་སྲིད་ཟུར་བློ་བཟང་སེང་གེ་ལགས་ཀྱིས་ཆབ་སྲིད་ཀྱི་སྐུ་དབང་བཞེས་པའི་སྐབས་ལ་ཡ་མི་མང་ལ་ཡ་ཞེ་དྲག་གི་ཤེས་ཡོན་ཐོག་ནུས་པ་ཡོད་པ་ཅིག་དང་ཅིག་ནུས་པ་དང་དབུ་ཁྲིད་གཉིས་ཀ་ལ་མཉམ་འཛོམས་མི་མང་གི་ནུས་པ་དང་དབུ་ཁྲིད་གཉིས་ཀ་ལ་མཉམ་འཛོམས་ཆགས་བསྡད་ཡོད་རེད་དེ། ཡིན་ན་ཡང་སྐབས་དེ་དུས་འདྲ་ཆ་བཞག་པ་ཡིན་ན་ད་དེ་རིང་སང་ཉིན་སྤྱི་ཚོགས་ནང་ལ་བཤད་བསྡད་ཡག་གི་དར་ནག་ཚོགས་པ་ཟེར་བསྡད་མཁན་ལ་སོགས་པ་འདི་འདྲའི་གི་རིགས་མང་པོ་ཞེ་པོ་ཅིག་གིས་ཟང་ངེ་ཟིང་ངེ་བྱེད་ཡོང་བྱས་བྱས་ལམ་འགྲོ་རྒྱུག་ཐུབ་ཡོད་མ་རེད། ཡིན་ན་ཡང་ད་ལྟའི་ཆ་ལ་ཡང་མི་མང་གི་ནུས་པ་ཡོད་པ་ཡིན་ན་ཡང་དབུ་ཁྲིད་ཀྱི་ནུས་པ་མེད་པའམ་ཡང་ན་དབུ་ཁྲིད་ཡང་དག་པ་ཅིག་མེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བོད་དོན་སྒང་ལ་ཡང་དབུ་མའི་གི་ཐོག་ལ་ཡང་རྒྱབ་སྐྱོར་གནང་གི་ཡོད་ན་འདྲ། རང་བཙན་ཐོག་ལ་རྒྱབ་སྐྱོར་གནང་གི་ཡོད་ན་འདྲ། རྒྱབ་སྐྱོར་གནང་མཁན་ཅིག་གིས་གནང་ཡོང་པ་ཡིན་ན་ཡང་གནང་ས་དེ་མི་འདུག་བ་ཟེར་མཁན་དེ་འདྲ་ཡོད་རེད། དེ་བྱེད་དུས་ཁྱེད་ཀྱིས་བོད་པའི་སྤྱི་ཚོགས་ཀྱི་ཁ་སྟོབས་དང་ནུས་པ་ལ་བལྟས་ནས་རང་བཙན་ཐོག་ནས་ཡིན་ན་འདྲ་དབུ་མའི་ཐོག་ནས་ཡིན་ན་འདྲ་ཅིག་རོགས་པ་གནང་ས་འདྲ་བོ་ཅིག་ནས་ནུས་པ་ཞིག་གཟིགས་ཀྱི་འདུག་གས། ལགས་རེད་ལགས། ད་ད་ལྟ་ང་ཚོ་མི་ལོ་60འི་རིང་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསོ་སྐྱོང་བྱས་པའི་བུ་ཕྲུག་དེ་ཚོ་གང་ག་དེ་རྒྱལ་སྤྱིའི་ཐོག་ལ་ཡང་ག་བྱས་པའི་དཔེ་མཚོན་གཅིག་དེ་སྲིད་སྐྱོང་བློ་བཟང་སེང་གེ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་སྐུ་དེའི་འོག་ལ་ཡ་འཚར་ལོངས་བྱུང་ནས་ལས་འཇོག་ཅིག་ཆགས་ཀྱི་ཡོད་རེད་བ་ལགས། དེ་བྱེད་དུས་ཀྱི་ཤེས་ཡོན་གྱི་སྒྲོམ་གཞི་དེ་ཁོ་ལོ་10 11་ཅིག་ལ་ཡ་ཞེ་པོ་ཅིག་བཟོ་ཐུབ་ཡག་གི་གནད་འགག་དེ་མ་རེད་བ། ད་སྔ་མ་སྔ་མ་ཚོ་གི་སྐུ་དྲིན་ཆེན་པོ་ཞེ་དྲག་གི་ཐོག་ནས་རེད། ཨ་ནི་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ལས་འཇོག་ཅིག་རེད་དྲན་གྱི་འདུག་ད་ཡིན་པ་ཡིན་ན་ཡང་ད་ལྟ་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཡ་བོད་དོན་འཐབ་རྩོད་དེ་ནུས་པ་བཏོན་ཡག་གི་གོ་སྐབས་གཉིས་ཡོད་རེད་དྲན་གྱི་འདུག་གཅིག་དེ་འཛམ་བུ་གླིང་ག་ལ་བལྟས་པ་ཡིན་ན་སོ་སོའི་རང་བཙན་འཐབ་རྩོད་དེ་དབུ་ཁྲིད་ཀྱིས་སྣེ་ཁྲིད་ནས་འཐབ་རྩོད་བྱེད་སྟངས་གཅིག་ཡོད་རེད། ཡང་ན་མང་ཚོགས་ནང་ལོགས་ལ་ཡ་ཤེས་ཡོན་པ་དང་ཉམས་ཞིབ་པ་དང་ལས་འགུལ་བ་ཡར་ལངས་ནས་འཐབ་རྩོད་བྱེད་སྟངས་གཅིག་ཡོད་རེད་བ་ལགས། དེ་བྱེད་དུས་སྐབས་ལ་དཔེར་ན་ང་རང་ཚོ་གི་གནས་ཡུལ་རྒྱལ་ཁབ་རྒྱ་གར་འདྲ་པོ་ཅིག་ཡིན་པ་ཡིན་ན་ཡང་འཐབ་རྩོད་པ་གྲགས་ཅན་གཉིས་དེ་གོ་གཞུང་འཛིན་མི་སྣ་ཆགས་ཀྱི་ཡོད་མ་རེད་བ། དེ་བྱེད་དུས་ང་ཚོའི་བོད་པའི་ནང་ལོགས་ལ་ཡ་ད་ལྟ་འཛིན་སྐྱོང་བཀའ་ཤག་ཡིན་པ་ཡིན་ན་རེད། སྤྱི་འཐུས་གྲོས་ཚོགས་ཡིན་པ་ཡིན་ན་རེད། དེ་ཚོའི་གི་ངོས་ནས་རྒྱལ་སྤྱི་གི་ཐོག་ལ་ཡ་འཐབ་རྩོད་ཀྱི་ལག་འཕེན་མ་མྱོང་བ་མདོར་ན། ད་མི་ལོ་60འི་རིང་ལ་ཕྱི་རྒྱལ་ཡུལ་གྲུ་ཁག་ལྷག་པར་དུ་ཅིག་90་ཐམ་པ་ལོ་ལ་མི་1000་ཐམ་པའི་བུ་ཕྲུག་ཚོ་ཡོད་རེད། དེ་གི་རྗེས་ལ་ཡོད་རེད། དེ་ཚོ་དྲངས་ཏེ་ད་རྒྱལ་སྤྱི་གི་ཐོག་ལ་ཡ་ལག་པ་སྙོབ་ཡག་གི་དུས་ལ་བབ་བསྡད་ཡོད་རེད་བསམ་གྱི་འདུག་དེ་བྱེད་དུས་སྐད་རིགས་ནས་བཤད་དགོས་ཡོད་རེད། ཨ་ནི་ཡང་དེ་ཚོའི་གི་ཐོག་ནས་སྣེ་ཁྲིད། རྒྱལ་སྤྱིའི་ནང་ལོགས་ལ་བོད་ནང་ལོགས་ཀྱི་འཐབ་རྩོད་དང་བོད་ནང་ལོགས་དཀའ་ངལ་དེ་བྱས་པ་ཡིན་ན་གོ་སྐབས་དེ་ད་བཀའ་ཤག་དང་གྲོས་ཚོགས་དང་ མི་མང་དཀྱུས་མ་ཡོ་བྱད་ཆ་ཚང་ལ་ཡོད་རེད་དྲན་གྱི་འདུག་ཡིན་པ་ཡིན་ན་ཡང་ད་ལྟའི་ཆ་ལ་ངས་གོང་དུ་ཞུས་པ་ནང་བཞིན་རེད། མགོ་མཐོ་རིས་མི་སྣ་ལ་ཡིན་པ་ཡིན་ནའི་རེད། མང་ཚོགས་དཀྱུས་མ་ནང་ལ་ཡིན་པ་ཡིན་ནའི་རེད། མི་མི་གཅིག་གི་ཁ་ཤུགས་དེ་ནང་ལོགས་ལ་འདོགས་སྔ་མ་གཏོགས་མི་རིགས་ཀྱི་འཐབ་རྩོད་དེ་ཅིག་དགྲ་བོ་ངོས་མ་ཟིན་པའི་ཐོག་ནས་ནང་ཁུལ་ལ་འདོགས་སྔ་དེ་མ་གཏོགས་རྒྱལ་སྤྱི་གི་ཐད་ལ་ལག་པ་ག་འདྲ་ཟེར་ནས་འཆང་དགོས་ཀྱི་འདུག་རྒྱལ་སྤྱི་གི་ཐོག་ལ་ཡ་ལག་པ་འཆང་ཐུབ་མཁན་དང་ནུས་པ་ཡོད་མཁན་དེ་ཚོ་ལ་ཡ་རྒྱབ་ལ་འབུད་རྒྱག་ག་འདྲས་རྒྱག་དགོས་ཀྱི་འདུག་ནུས་པ་ཁུལ་རྒྱབ་ལ་ག་འདྲས་སྤུངས་དགོས་ཀྱི་འདུག་ཟེར་བསམ་བློ་གཏོང་མཁན་དཔེ་ཉུང་ཉུང་རེད་ཤག་གཅིག་གིས་གཅིག་གི་རྐང་པ་འཐེན་ཡག་དེ་རྐྱང་རྐྱང་བྱས་སྡོད་དུས་དེ་གིས་ང་ཚོས་ནུས་པ་མ་ཐོན་ཡག་དེ་དེ་འདྲས་མེད་འགྲོ་བསམ་དྲན་གྱི་འདུག་ད་ད་ལྟའི་ཆ་ལ་ཡ་ཏན་ཏན་རེད། སྤྱིར་བཏང་གི་ཅིག་ཆབ་སྲིད་ཀྱི་དབུ་ཁྲིད་ནུས་པ་ལྡན་པ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ཁྲིམས་མཐུན་གྱི་སྲིད་སྐྱོང་མེད་པའི་གནས་སྟངས་ཆགས་ཀྱི་ཡོད་ཙང་། ད་ད་ལྟ་དཔེར་ན་ཆ་བཞག་པ་ཡིན་ན་དེང་སང་འདི་འདྲས་ཟེར་གྱི་འདུག་མི་མང་ནང་ལོགས་ལ་ཤེས་ཡོན་དང་ལས་ཀ་བྱེད་སྟངས་ཀྱི་ཐོག་ལ་ནུས་པ་ཅིག་ཏན་ཏན་ཡོང་གི་ཡོད་རེད། ཡིན་ན་ཡང་དེང་སང་བོད་པའི་སྤྱི་ཚོགས་ཀྱི་མི་གྲངས་མང་པོ་ཞིག་ད་མ་རེད། བཙན་བྱོལ་ནང་ལོགས་ལ། ད་བཙན་བྱོལ་ནང་ལོགས་ལ་དབུ་མ་དང་རང་བཙན་ཤོག་ཁག་གཉིས་ཆགས་པ་མ་ཚད། རང་བཙན་ནང་ལོགས་ལ་ཡིན་ན་ཡང་གཞོན་ནུ་གི་ཤོག་ཁག་གཅིག་བྱས། དེ་ལས་གཞན་པའི་གི་ཤོག་ཁག་ཐོན་གྱི་ཡོད་པ་འདྲ་བོ། ཡང་མིན་ན་རང་བཙན་གྱི་ལྟ་གྲུབ་འཁྱེར་མཁན་གྱི་ནང་ལོགས་ལ་ཡང་ཤོག་ཁག་སིབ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 ་མང་པོ་ཐོན་གྱི་འདུག་ཟེར་ཡ་དེ་སྤྱིར་བཏང་ལྟ་གྲུབ་འགལ་བའི་ཐོག་ནས་ཐོན་གྱི་ཡོད་མ་རེད་དེ། དེ་དུམ་བུ་མང་པོ་ཅིག་ཆགས་འགྲོ་ཡ་དེ་དཀའ་ངལ་ཅིག་གཟིགས་ཀྱི་མི་འདུག་པས། ད་དེ་ང་ཚོ་འདས་པའི་རང་བཙན་འཐབ་རྩོད་བྱེད་མཁན་ཚོ་ལ་ལྟ་དགོས་ཀྱི་ཡོད་རེད་བ་ལ། དཔེར་ན་རྒྱ་གར་འདྲ་པོ་ཅིག་ནས་རང་བཙན་འཐབ་རྩོད་བྱེད་པའི་སྐབས་ལ་ཡ། གྷན་དྷི་དང་ནེ་རུ་གཉིས་ཡི་གྲོགས་པོ་ཚོ་ཡིན་པ་ཡིན་ན་ཡང་ལངས་ཕྱོགས་ཀྱི་ཐོག་ནས་སོ་སོ་ཁ་ཁ་འགྲོ་བསྡད་དེ་ང་ཚོས་ལས་ཆ་ལེན་ཆོག་གི་རེད་བ། གཅིག་དེ། གཉིས་ནས་འཛམ་བུ་གླིང་གི་ནང་ལོགས་ལ་ཡ་འཐབ་རྩོད་དེ་འདྲའི་བྱེད་པའི་སྐབས་ལ་ཡ། རང་བཙན་འཐབ་རྩོད་པ་ཡིན་པ་ཡིན་ན་ཡང་། རྩ་བའི་ལྟ་གྲུབ་གཅིག་པ་ཡིན་པ་ཡིན་ན་ཡང་གང་ལྟར་མེད་པ་གི་ཐོག་ནས་སོ་སོ་གི་ཁ་ཤུགས་བཀོད་སྟངས་ལ་མ་འདྲ་བ་ངས་ཡོང་ཆོག་གི་རེད་བསམ་ནས་དྲན་གྱི་འདུག་དཔེར་ན། ང་ཚོ་ནང་པ་སངས་རྒྱས་པའི་ཆོས་བརྒྱུད་ཆེན་པོ་བཞི་དེ་སྟོན་པ་བཅོམ་ལྡན་འདས་ཀྱི་བརྒྱུད་པ་གཅིག་པ་རེད། དེ་ཡིན་པ་ཡིན་ན་ང་ཚོ་བོད་གངས་ཅན་ལ་ཆོས་བརྒྱུད་ཆེན་པོ་བཞི་བྱུང་འདུག་ཨ་ལ། ལྟ་གྲུབ་གཅིག་པ་རེད། ལྟ་བ་རྟེན་འབྱུང་རེད། ཤེས་པ་ཚོར་བ་མེད་པ་དང་། དགོངས་ཞག་བྱང་ཆུབ་སེམས་དང་བདེན་བཞི་མི་རྟག་ཚུལ་16་དེ་རེད་དེ། ཆོས་བརྒྱུད་ཆེན་པོ་བཞི་ཐོན་འདུག་དེ་ནང་བཞིན་རང་བཙན་ལྟ་གྲུབ་འཛིན་མཁན་ཚོ་ནང་ལོགས་ཡིན་པ་ཡིན་ན་ཡང་། རང་བཙན་ལྟ་གྲུབ་ཡོད་པ་གང་བཤད་ལ་ཡ་ལས་འགུལ་བ་སྡེ་ཚན་དེ་ཡང་མཉམ་དུ་ཁ་གཅིག་མཐུན་ཡག་དང་། ཉམས་ཞིབ་པ་དེ་ཚོ་ཁ་གཅིག་མཐུན་ཡག་དང་། དེ་འདྲའི་གི་ཐོག་ནས་རྩོམ་པ་པོ་དེ་ཚོ་ཁ་གཅིག་མཐུན་ཡག་གི་དེ་འདྲའི་དེ་ངས་གནད་འགག་གི་མཐོང་གི་མི་འདུག་ཞུ་ཡ་ཡིན། ད་ལྟའི་ཆ་ལ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཤོག་ཁག་གཉིས་ཆགས་བསྡད་ཡོད་པ་དེ་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ལྟའི་ཆ་ལ་དཔེར་ན་ཆ་བཞག་པ་ཡིན་ན་འདེམས་ཐོན་སྲིད་སྐྱོང་འདྲ་བོ་ཅིག་དེའི་གི་ཕྱོགས་གཏོགས་ལ་སོགས་པ་དེ་གི་ད་ལྟ་དཔེར་ན་འཛིན་སྐྱོང་གི་ལས་སྣེ་གནང་གི་ཡོད་ཟེར་གྱི་ཡོད་རེད། དེ་བྱེད་དུས་དེའི་གི་སྡིངས་ཆ་དེའི་ཐོག་ནས་མི་མང་ལ་ཡ་འདི་འདྲ་འདི་འདྲ་མ་བྱེད་ཟེར་བྱས་ནས་ལམ་སྟོན་བསླབ་བྱ་འདྲ་དེ་འདྲ་གནང་མྱོང་ཡོད་ན། ད་དེ་ད་ཤེས་གསལ་ནང་གསལ་དང་གོ་མ་སོང་དེ། ད་ཡིན་པ་ཡིན་ན་ཡང་དེ་ཡང་གལ་སྲིད་གནང་བའི་དབང་དུ་བཏང་ནས་མང་ཚོགས་ཀྱིས་ཉན་གྱི་རེད་པས་ཟེར་ཡ་དེ་རེད། དཔེར་ན་ང་ཚོའི་ཆབ་སྲིད་ཀྱི་སྒྲོམ་གཞི་ལ་འོས་ཀྱི་ཆབ་སྲིད་སྒྲོམ་གཞི་ལྷན་མཁན་དེ་ཚོའི་རྒྱབ་སྐྱོར་བ་དེ་ཚོའི་གྲངས་དེ་གིས་ཡང་གནང་ལུགས་གཅིག་གི་ཐོག་ནས་བརྒྱ་ཆ་100་དེ་ཆབ་སྲིད་ཀྱི་མི་སྣ་དེ་གིས་མར་འོས་བླུག་མཁན་ཚོ་ལ་མཛུབ་མོ་བསྟན་ཐུབ་པ་དེ་ཁག་པོ་ཞེ་དྲག་རེད་བ། ཁོ་ཆོས་ཕྱོགས་ནང་བཞིན་གྱི་བླ་ལུགས་ཀྱི་འབྲེལ་བ་ནང་བཞིན་དུ་མ་རེད་བ། ཡང་ཁ་ཤས་ངས་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་དེ་འདྲའི་གི་སྲིད་སྐྱོང་གི་འོས་བསྡུ་ཁ་ཐུག་འདྲ་བ་ཅིག་མེད་ན་ཁག་ཅིག་གིས་ཅིག་རྒྱབ་སྐྱོར་གྱི་རྣམ་པ་གི་ཐོག་ནས་སྤྱི་ཚོགས་འཁྲུག་ཐུབ་ཡག་གི་ཆེད་དུ་བེད་སྤྱོད་གཏོང་དེ་མིན་འགྲོ་བསམ་པ་འདྲ་མ་ཅིག་མ་གཏོགས། དོན་དམ་པ་དེ་ལ་ཡ་ཤ་ཚ་དང་རྒྱབ་སྐྱོར་དང་འཐབ་རྩོད་ཀྱི་ཆེད་དུ་ཨ་ཡིན་ནའང་བསམ་དགོས་ཡ་དེ་མང་པོ་ཞེ་པོ་ཅིག་འདུག་བ། དེ་འདྲའི་བྱེད་པའི་སྐབས་དེ་ལ་ཡང་མར་ལམ་སྟོན་ཅིག་ཕེབས་པ་ཡིན་པ་ཡིན་ན་ཡང་དེ་ཚོའི་གྲངས་དེ་གིས་ག་ཚད་ཅིག་ཉན་གྱི་ཡོད་ན། དེ་ཡག་པོ་དོགས་པ་ཟ་དགོས་ཡ་དེ་རྒྱུ་མཚན་ཅིག་འདུག་དྲན་གྱི་འདུག་དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་ང་ཚོ་འོས་བསྡུ་གི་ནང་ལོགས་ལ་ཤུགས་ཆེ་ཤོས་ནི་ཤོག་ཁག་གཉིས་ཆགས་ཡོད་རེད། དེ་བྱེད་དུས་གཞུག་གུ་ལ་ཡ་དཔེར་ན་ཤོག་ཁག་གཅིག་དེ་ལ་ཡ་འོས་ཀྱི་གྲངས་ཀ་ཆ་བཞག་པ་ཡིན་ན་ད་ག་ལ་གང་འཚམ་ཅིག་དཔེར་ན་འདེམས་ཐོན་སྤེན་པ་ཚེ་རིང་ཤོག་ཁག་ལ་ཡ་གྲངས་ཀ་ཤུགས་ཆེན་པོ་ཅིག་ཐོབ་ཡོད་རེད། དེ་དངོས་གནས་སུ་རེད། ང་ཚོ་ཁས་ལེན་ཞུ་དགོས་རེད། དེ་ཡིན་དུས་གང་ལ་དཔེར་ན་ཁོ་རང་གི་ཆབ་སྲིད་ཀྱི་གནས་ཚུལ་ཐོག་ལ་མ་ད་འགན་ལ་མ་སོང་ན་འཁེལ་བའི་སྐབས་ལ་ཡ། ཁོ་རང་ཚོ་རྒྱབ་སྐྱོར་གནང་མཁན་གྱི་ནང་ལོགས་ལས་ཁོའི་ལས་ཀ་དེ་ལ་བར་ཆད་བཏང་མཁན་འདྲ་བོ་དེ་འདྲ་ཟེར་གྱི་ཡོད་ན། ད་དེ་ཁ་སང་ཆོས་ནི་ལབ་ཁག་པོ་ཞེ་དྲག་རེད་བ་ལ། ང་རང་ཚོ་གང་ག་གི་བརྒྱུད་ལམ་ཁག་ལ་མཐོང་བསྡད་ཡ་ཅིག་རེད་མ། དེ་ཡང་ངའི་ངོས་ལ་ཡ་དམིགས་བསལ་ད་ལྟའི་སྲིད་སྐྱོང་ལས་ཐོག་གི་རྒྱབ་སྐྱོར་བ་ནང་ལོགས་ནས་ནི་ཁོང་ལ་བར་ཆད་བཏང་མཁན་འདི་དང་འདི་འདུག་ཟེར་ཏེ་ང་ལ་མིང་འཛུགས་གང་བྱས་ཡ་མེད། ད་ཡིན་པ་ཡིན་ན་ཡང་ཁོའི་རྒྱབ་སྐྱོར་བ་ཡིན་ན་རེད། ཁོའི་རྒྱབ་སྐྱོར་མ་ཡིན་པ་ཡིན་པ་ཡིན་ན་རེད། གང་ལྟར་ནང་ཁུལ་གྱི་རྩོད་པ་དེ་འདོད་རྔམ་ཆེ་རུ་བཏང་ཡོང་དུས་གང་ལ་ང་ཚོའི་འཐབ་རྩོད་ཀྱི་ཐོག་ལ་འགྲོ་མི་ཐུབ་ཡ་དེ་ཕྱོགས་གང་ག་གིས་ཁས་ལེན་དགོས་ཡ་ཅིག་ཆགས་འདུག་བ། དེ་ཏན་ཏན་བཏང་དུ་ཡོད་རེད་དྲན་གྱི་འདུག་ད་ལྟའི་སྲིད་སྐྱོང་གི་རྒྱབ་སྐྱོར་བ་ཡིན་པ་ཡིན་ན་རེད། དེ་མ་ཡིན་པའི་རྒྱབ་སྐྱོར་སྲིད་བྱུས་དེ་དུས་རྒྱབ་སྐྱོར་བ་ཚོ་ཡིན་པ་རེད། ཆ་ཚང་གི་ཐོག་ནས་ང་ཚོའི་གི་ཅིག་འོས་བསྡུ་གི་ཚོགས་ཞུགས་དེ་ཕར་བཞག་པའི་ཐོག་ང་རང་གི་ནང་བཞིན་མང་ཚོགས་ལ་དེ་ཞུ་དགོས། དཔེར་ན་ང་ཚོ་འཛམ་བུ་གླིང་གི་རྐང་རྩེད་སྤོ་ལོ་རྩེད་པའི་སྐབས་ལ་ཡ། ང་རང་ཚོ་གི་འཚོ་བ་འདྲ་བོ་དེ་ རོ་ནལ་ཌོ་ལ་ཡིན་མེ་སི་ལ་ཡིན་ཟེར་མང་པོ་ཡོང་གི་འདུག་བ། ཡིན་ནའི་དེ་སྦྱིན་པ་ཐུབ་ཚར་དུས་ང་ཚོ་ཁོ་ཚོའི་ཤུགས་ལ་ཞེན་ཆ་དེ་ཡོད་མ་རེད་བ། ང་ཚོའི་ཤུགས་ཚུགས་ལ་ད་ལྟ་དེ་འདྲའི་གི་ཞེན་ཆ་བསྡད་ཡ་དེ་གི་མ་འོངས་པ་ལ་ཞེན་ཆ་དེ་བློས་མ་ཐོངས་བར་དུ་ང་ཚོ་བཙན་བྱོལ་དུ་འགྲོ་ཐུབ་ས་རེད་བསམ་པ་འདྲ་ཅིག་ང་རང་གིས་དེ་མཐོང་དུ་དགོས་འདུག་མ་གཏོགས་ཡང་འདི་མ་རེད་ནུས་པ་མི་འདུག་འདི་རེད་ཟེར་གི་དེ་འདྲའི་གི་ད་ལྟ་ང་དམིགས་འཛུགས་གང་མེད། ལགས་སེ། ད་ལྟ་སྐུ་ངོ་གི་དཔེ་མཚོན་ཡག་པོ་ཞིག་ཞུ་ཞིག་བཞག་གནང་བ་རེད། འདིའི་ཐོག་ནས་དངོས་གནས་དྲང་གནས་རྒྱ་ཆེ་མང་ཚོགས་ལ་གོ་བ་ལེན་ཐུབ་ཡག་འདྲ་ཅིག་རེད་བསམ་གྱི་འདུག་དེ་ཡིན་ཙང་མ་འོངས་པ་ལ་ཡ་ད་ལྟའི་ང་ཚོ་རྩོད་གཞི་ཤོག་ཁག་གཉིས་ཡོད་བསྡད་པའི་གི་མངོན་གསལ་དོད་པོ་ཡོད་བསྡད་པའི་གི་མི་གཉིས་དེ་ཨ་ནི་མ་འོངས་པའི་གི་ད་འགན་འཁྱེར་མཁན་གྱི་ཆབ་སྲིད་ནང་ལོགས་ལ་དངོས་སུ་མ་ཞུགས་པ་ཡིན་ན། དེ་ནས་བཟུང་སྟེ་ཡང་ལམ་ཁ་ཡག་པོ་ཅིག་ཆགས་ཡ་ཅིག་གི་འོས་བསྡུ་ཡག་པོ་ཆགས་ཡ་གི་རེ་བ་གནང་གི་ཡོད་རེད། ད་དེ་ཡིན་ང་ཚོའི་ཤུགས་ཚུགས་ལ་ཡ་ལབ་འདུག་ཡིན་ན་ང་ཡང་དེ་འདྲའི་མཐོང་གི་མེད། ང་ཚོའི་ཤུགས་ཚུགས་ནང་ལོགས་ལ་ཡ་ད་ལྟ་གི་འཁྲུག་གཞི་ཐེབས་ཡ་དེ་གཙོ་བོ་སྲིད་ཟུར་དང་སྤེན་པ་ཚེ་རིང་གཉིས་ཀྱིས་ལས་ཀ་བྱས་མ་བྱས་དང་དེ་གི་ཤུགས་རྐྱེན་ལ་ངས་ངོས་འཛིན་བྱེད་ཀྱི་མེད། ང་རང་གི་ངོས་འཛིན་བྱས་ཏེ་དགྲ་བོ་རྒྱ་དམར་གཞུང་གི་དངུལ་དངོས་ཀྱི་འགྲོ་སོང་བཏང་ནས་འདྲེ་ལག་བཅངས་ནས་བོད་པའི་ནང་ལོགས་ལ་ཡ་ཚོགས་པ་སྐྱིད་སྡུག་ཡིན་པ་ཡིན་ན་རེད། འཁྲུག་ཐེབས་བཅུག་ཡ་དང་ཨ་ནི་དམིགས་བསལ་གྱི་ལས་སྣ་བ་ནང་ལོགས་ཡིན་པ་ཡིན་ན་འགལ་འདུ་ཆེ་རུ་བཟོ་ཡ་དང་ཤུགས་ཁག་ཆེ་རུ་བཟོ་ཡ་དེ་ཁོ་ཚོའི་གི་འདྲེ་ལག་གི་བཅངས་འདུག་བཞག་སང་ང་རང་གི་དེ་དྲན་གྱི་འདུག་ཁོ་ཚོའི་འདྲེ་ལག་བཅངས་མཁན་དེ་ཚོའི་གྲངས་དེ་གི་མང་ཚོགས་ལ་མར་འཛུལ་ཡོང་དུས་སྒང་ལ་སྐད་ཆ་དེ་ག་རེ་ཟེར་ན། ཨ་ནི་ཆོལ་ཁ་སློབ་ཁྲིད་བྱེད་ཐུབ་ཀྱི་འདུག་ཡ། ཆོས་བརྒྱུད་སློབ་ཁྲིད་བྱེད་ཐུབ་ཀྱི་འདུག་ཡ། ལམ་ཞུགས་ཀྱི་ཐོག་ནས་སློབ་ཁྲིད་བྱེད་ཐུབ་ཀྱི་འདུག་ཡ། དེ་འདྲའི་གི་བླ་མའི་བླ་མ་ཚོ་གི་བཀའ་ལུང་འདྲེན་བྱས་ནས་མང་ཚོགས་དེ་མགོ་སྐོར་བཏང་ནས་དེ་འོག་ལ་ཚུད་པ་ཡིན་ན། ཨ་ནི་ཁོང་རྣམ་པ་གཉིས་འཇིག་རྟེན་འདི་ལ་མེད་པ་ཡིན་ནའི་རྩོད་པ་དེ་རང་བཞིན་གནས་བསྡད་ཀྱི་རེད་བ། དེ་བྱེད་དུས་སྒང་ལ། མང་ཚོགས་ཀྱི་ཐོག་ནས་དགོངས་པ་བཞེས་དགོས་དེ་གལ་ཆེན་པོ་རེད་མ་གཏོགས་ཁོང་རྣམ་པ་གཉིས་ཀྱི་ལས་གནས་བཞེས་མ་བཞེས་ཀྱི་ཐོག་ནས་ཤུགས་ཚུགས་འཁྲུག་ཐེབས་མ་ཐེབས་ལ་ངས་ཀྱི་ངོས་ལེན་ཞུ་ཐུབ་མི་འདུག་ཨ་ལས་ལགས་སེ། དཔེར་ན་ཆ་བཞག་པ་ཡིན་ན། ད་ལྟ་འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཡིན་པ་ཡིན་ན་ཡང་། ད་ལྟའི་སྤྱི་ཚོགས་འཁྲུག་བསྡད་ཡག་གི་རྐྱེན་རྩ་དེ་ང་ལ་ཐུག་ཡོད་རེད་ཟེར་བྱས་ནས་ཡོངས་གྲགས་བྱས་ནས་ཀྱི་ངོས་འཛིན་ཅིག་གནང་ཡོད་རེད། ཨ་ནི་སྲིད་ཟུར་བློ་བཟང་སེང་གེའི་ཕྱོགས་ལ་ཡིན་པ་ཡིན་ན་ཡང་བཀའ་སློབ་ཁ་ཤས་ཀྱི་ནང་ལོགས་ལ། གཅིག་གི་དགྲ་དང་གཉེན་དང་བོད་པའི་ནང་ལོགས་ལ་ཡིན་ན་ཡང་དགྲ་དང་གཉེན་གྱི་བཀའ་མོལ་དེ་འདྲའི་གསལ་པོ་ཞིག་གསུངས་ཡོད་རེད། དེ་ང་ཚོ་ཚང་མས་ཀྱི་ཨམ་ཅོག་གོ་ས་ཡོད་ཙང་ཁོང་རྣམ་པ་གཉིས་ཀྱི་ཞལ་ནས་མ་དེ་འདྲའི་བཀའ་མོལ་ཐོན་བསྡད་དུས་ག་ལ་དེའི་གི་རྒྱུ་རྐྱེན་དེ་འདྲ་ལ་བརྟེན་ནས་ཡང་སྤྱི་ཚོགས་ནང་ལ་དཀའ་ངལ་འཕྲད་ཡག་གི་གཞི་རྩ་ཆགས་ཀྱི་ཡོད་ན། ད་གཞི་རྩ་ཟེར་ན་རེད། ད་ཡིན་ནའི་རྩ་ཡི་དུས་ཚོད་སྐོར་ལ་ཡང་ཅིག་འདི་དང་འདི་རེད་ཟེར་ནས་ཁ་ཚང་ཆོད་ནས་ལན་རྒྱག་དེ་ཁག་པོ་ཞེ་དྲག་རེད་བ་ལ། ད་ཡིན་པ་ཡིན་ནའི་ང་རང་གི་གནད་དོན་གང་ཡིན་པ་དེ་ཁོང་རྣམ་པ་གཉིས་སྐོར་ལ་བཞག་མི་ཡོད་ནས་མ་ཡིན་པ་མང་ཚོགས་ནང་ལོགས་ལ་ཡང་ངས་གོང་དུ་ཞུས་པ་ནི་མཐོ་ཚད་ཀྱི་ཆེད་དུ་འདས་པའི་ལོ་རྒྱུས་ལ་མི་སྒེར་གྱི་དཔེ་ཁར་ཉམས་ཞིབ་བྱེད་དུས་སྒང་ལ་དུས་ཚོད་བཏང་མ་དགོས་ངེས་དེ་འདྲའི་གི་ཞེ་པོ་ཅིག་ཆོལ་ཁ་དང་ལུང་ཚན་དང་ཆོས་ལུགས་ཀྱི་ཞེ་པོ་ཅིག་དེ་ཡོད་པའི་རྣམ་པ་འདྲ་པོ་དེ་མང་ཚོགས་ནང་ལོགས་ལ་ཡང་ཚོགས་པ་ཚོགས་པ་བཟོ་རེད། ཨ་ནི་དེའི་ཀླད་པ་ལ་བླུག་ཡ་དེ་གི་ཨ་ནི་མཐོ་རིམ་མི་སྣ་ཚོ་གི་བཀའ་སློབ་དེ་ཡ་ཞེ་དྲག་གི་ནུས་པ་མ་ཐོན་དེ་འདྲ་པོ་ཅིག་མཐོ་རིམ་མི་སྣ་གི་བཀའ་སློབ་དེ་ཡིན་པ་ཡིན་ན་ཡང་འོག་ལ་ཡ་སོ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 ་གི་འདོད་པ་ཡོད་མེད་འདྲ་ཅིག་མ་གཏོགས་ལས་དེ་མི་རིགས་ལ་ཕན་གི་འདུག་ཡ་མཐོ་ཚད་ལ་ཕན་གི་འདུག་ཡ་ཟེར་ལྟ་མཁན་ཉུང་ཉུང་རེད་འདུག་བ་ལ། དེ་བྱེད་དུས་སྐབས་ལ་དེ་ཡང་རྡུང་རྒྱག་ཡ་ཁག་པོ་ཞེ་དྲག་རེད་དྲན། དཔེར་ན་མཐོ་རིམ་མི་སྣ་གི་བཀའ་སློབ་དེ་སྤྱི་ཚོགས་ནང་ལོགས་ལ་ནུས་པ་ཐོན་ཡ་ལ། གཞི་བཞག་ས་འདྲ་བོ་ཅིག་གི་མཐོ་རིམ་མི་སྣའི་གི་བཀའ་སློབ་ད་བཙན་བྱོལ་སྤྱི་ཚོགས་འཁྲུག་བསྡད་པའི་སྐབས་ལ་ག་རེ་འདྲ་ཅིག་གཞི་བཞག་དགོས་རེད། དཔེར་ན་མི་སྣ་ཆེ་གྲས་ཆེ་གྲས་སུ་དང་སུ་བཀའ་སློབ་ལྟ་བུ་གང་དང་གང་ལྟ་བུ་གཞི་བཞག་དགོས་ཡོད་ན། ད་དཔེར་ན་དེ་འདྲའི་གི་སྐབས་ལ་ཡིན་པ་ཡིན་ན་ཡང་ད་མཐོ་རིམ་མི་སྣ་སྐབས་དེ་དུས་སྐབས་ལ་ཞུ་ཚུགས་དེ་གི་སྐབས་ལ་ཡ། སྲིད་ཟུར་བློ་བཟང་སེང་གེ་འདྲ་བོ་ཅིག་དཔེ་བཞག་པ་ཡིན་ན་2021་ལོ་ལ་ཡ་དཔེ་མཚོན་གཅིག་ཞུས་པ་ཡིན་ན། ད་ཁྲིམས་ཞིབ་ཁང་དང་འབྲེལ་བའི་ཐོག་ནས་གནས་སྟངས་དེ་ཁྱོད་རང་ཚོ་དྲ་ལམ་ཁག་ལ་རྩོད་པ་བརྒྱབ་ཚར་སོང་། གསར་འགྱུར་བརྒྱུད་ལམ་ཚོ་གིས་ཡིན་པའི་ནན་ཏན་བྱས་སོང་། ད་མཚམས་ཅིག་བཞག་རོགས་གནང་། ད་གང་ལྟར་དགོངས་པ་ཅིག་བཞེས་རོགས་གནང་། ད་ཚེ་གཅིག་ནུས་པ་ཅིག་སྤུངས་རོགས་གནང་ཟེར་ནས། བོད་གཞུང་གི་བརྙན་འཕྲིན་ཁག་ལ་ཡ་དེ་འདྲའི་གི་འབོད་སྐུལ་བྱས་ཡོད་རེད་དེ། དེ་ཚོ་ལ་ཡ་ལན་གང་ཡང་གནང་གི་ཡོད་མ་རེད་བ། ཁ་ཅིག་དེ་མ་གནང་ཡ་དེ་གི་ད་ལྟ་བར་དུ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་བོད་ཀྱི་གཏམ་དཔེ་དེ་རེད། ཕྱི་ཆར་པའི་ཆར་ཐག་ཆད་ན་ཡང་ནང་ཐིགས་པའི་ཐིགས་ཐག་མ་ཆོད་ནས་རྙོག་གླེང་འགྲོ་དགོས་ཡ་དེ། དཔེ་མཚོན་གཅིག་ཞུས་པ་ནི་སྐབས་དེ་དུས་མཐོ་རིམ་མི་སྣ་ཆགས་པ་ཁོ་སྲིད་སྐྱོང་ལས་ཐོག་ཡིན་དུས་ཁོང་གིས་འབོད་སྐུལ་ཞུས་པ་དེ་ལ་ཡང་གསར་འགྱུར་བརྒྱུད་ལམ་ཁག་ལ་ཡང་མཚམས་བཞག་མང་ཚོགས་ནང་ལོགས་ལ་ཡིན་པ་ཡིན་ན་ཡང་དྲ་རྒྱ་བརྒྱུད་ལམ་ཁག་ལ་མཚམས་དེ་བཞག་པ་ཡིན་ན་ང་ཚོ་འགྲོ་ཐུབ་ཀྱི་ཡོད་རེད་བ། ཨོ་དཔེ་མཚོན་དེ་འདྲ་པོ་ཅིག་བཞག་ན་ཡང་མ་འགྲིག་མི་འདུག་དྲན། ཨ་ལས་ལགས་སེ། ཁྱེད་ཀྱིས་གསུངས་པ་ནང་བཞིན་རེད། སྲིད་ཟུར་བློ་བཟང་སེང་གེ་ལགས་ད་སྤྱི་ཚོགས་ནང་ལོགས་ལ་ནུས་པ་ཆེན་པོ་བརྩི་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་འདེམས་ཐོན་སྤེན་པ་ཚེ་རིང་ལགས་ནུས་པ་ཆེན་པོ་བརྩི་དགོས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ཁོང་རྣམ་པ་གཉིས་ཀྱིས་ད་ལམ་སྟོན་ཕྱོགས་ཕྱོགས་ནས་ཡག་པོ་ཅིག་ཕེབས་ཀྱི་ཡོད་ཟེར་གྱི་ནས་སྤྱི་ཚོགས་ནང་གསུང་གི་ཡོད་རེད། ད་ལྟ་སྐུ་ངོ་སྤྱི་འཐུས་ནས་དེ་འདྲས་ཅིག་གི་ཟུར་ཕེབས་ཡོང་གི་འདུག་དེ་ཡིན་ཙང་ད་ཁོང་རྣམ་པ་གཉིས་ལྟ་བུ་གི་ལམ་སྟོན་གནང་ནས་ཉན་གྱི་མེད་པ་བྱས། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཁོང་ཆབ་སྲིད་ཀྱི་སྐུ་དབང་ཐོག་ནས་རྦད་དེ་ཁོ་རང་དགོངས་པ་ཞུས་ཚར་བ་ཡིན་ཙང་། དེ་ངོ་ཆབ་སྲིད་སྒང་ལ་ཡ་ཁོང་ལ་ཡ་ཁོ་ཞུ་ཞུ་དེ་ཞུ་ས་གལ་ཆགས་ཡོད་མ་རེད། དེ་བྱེད་དུས་ད་མ་འོངས་པ་ལ་ཡ་ང་རང་ཚོ་ཞི་འཇམ་ཅིག་གི་ཐོག་ལ་འགྲོ་ཡ་གི་ལམ་ཁ་གཞན་པ་ཡོད་མ་རེད། དེ་ང་འདྲ་བོ་ཅིག་ཡིན་པས་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་ཡག་གི་བདག་དབང་ཆ་ཚང་ཡོད་རེད་དྲན་གྱི་འདུག་དེ་ད་ལྟའི་ཆབ་སྲིད་ཟེར་ནས་མ་རེད། དེ་ད་ལྟ་ང་ཚོའི་བོད་པའི་གཅིག་སྒྲིལ་དང་ང་ཚོའི་མཉམ་རུབ་ཀྱི་ནུས་པ་སྤུངས་ཡག་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསུང་གི་ཡོད་རེད་པ། ང་ཡང་བོད་མི་ས་ཡ་དྲུག་ལ་ཡ་ཚིག་གི་ཡོད་རེད། ཨ་ནི་བོད་དོན་འཐབ་རྩོད་འགན་དེ་ང་ལ་ཡོད་རེད་ཟེར་དུས་སྒང་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ཅིག་2011་ལོ་ལ་ཆབ་སྲིད་ཀྱི་ཐོག་ནས་མར་རྒས་ཡོལ་གྱི་རྣམ་པ་ལ་ཕེབས་པ་རེད། དེ་ཡིན་ནའི་བོད་པའི་གི་ཁོར་ཡུག་ནང་ལོགས་འཐབ་རྩོད་ཀྱི་འགན་འཁུར་ཡག་དང་ལམ་སྟོན་བཀའ་སློབ་ཕེབས་ཡག་དེ་ཁོ་བོད་པ་ཅིག་ཡིན་པའི་ཆ་ནས་ཡོད་ཡོད་པ་ཆགས་འདུག་རེད་པ། དེ་བྱེད་དུས་སྒང་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ད་ཡིན་པས་ནས་ངས་གོང་དུ་ཞུས་པ་ནང་བཞིན་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་རེད། དཔལ་རྒྱལ་བ་ཀརྨ་པ་རེད། ས་སྐྱ་གོང་མ་ཁྲི་ཆེན་གང་ག་གི་ཐོག་ནས་ད་ཕལ་ཆེར་བོད་པ་ཚོ་ལ་ཡ་ཆ་ཆ་མ་ཆ་ལུག་ལུག་བྱེད་ཀྱི་ཡོད་རེད། བོད་ཆོལ་ཁ་གསུམ་དེ་གཅིག་དང་གཅིག་མཉམ་རེད། མཐུན་ལམ་རྡོག་རྩ་གཅིག་སྒྲིལ་དགོས་ཀྱི་རེད་ཟེར་ནས་བསམ་གྱི་ཡོད་རེད་དེ། ད་བླ་མ་རྩ་ཆེན་པོ་ཡིན་ཟེར་མཁན་དེ་ཚོ་དྲངས་ཏེ་དུས་ཚོད་དེ་ཕལ་ཆེར་རྒྱབ་ལ་འདྲ་པོ་ཅིག་ཆགས་ཡོང་དུས་སྒང་ལ། ད་གཞན་དག་ལམ་སྟོན་བཀའ་སློབ་ཕེབས་ན་ཡང་ག་ཚོད་དེ་ཅིག་ལག་བསྟར་བྱེད་ཀྱི་རེད་བསམ་པའི་ང་ཚོ་ལ་ཡིད་གཉིས་ཐེ་ཚོམ་ཡོང་བསྡད་ཅིག་འདུག་བ། འོ་དེ་ཡིན་དུས་སྒང་ལ་ཡ་ད་ལྟ་ཤོད་ཚུལ་དེ་སོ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 ་གི་ཐོག་ནས་འགྱོད་བཤགས་དང་སོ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 ་གི་ཐོག་ནས་བློ་འདེབས་ཀྱི་མ་བྱས་ན། ད་ལམ་སྟོན་བཀའ་སློབ་དེ་མང་མེད་ན་ཉུང་དྲགས་ཀྱི་མ་རེད་བསམ་ངས་དེ་འདྲ་དྲན་གྱི་འདུག་ནང་། སྐུ་ངོ་གིས་གསུངས་པ་ནང་བཞིན་བྱས་པ་ཡིན་ན་ད་ང་ཚོ་བོད་པའི་གི་དབུ་བཞུགས་ཀྱི་ད་བླ་ཆེན་རྣམ་པ་རེད། ད་ག་ནང་བཞིན་གྱི་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་ནི་ཆ་བཞག་པ་ཡིན་ན་ནི་སྲིད་སྐྱོང་ཟུར་པ་ལགས་རེད། ད་ག་ནང་བཞིན་འདེམས་ཐོན་སྲིད་སྐྱོང་ལགས་རེད། འདི་ཚོ་གང་ཅིའི་ཆ་ནས་ཅིག་གི་བཀའ་སློབ་ལམ་སྟོན་ཅིག་ཕེབས་བྱས་ནས་གི་སྒང་ལ་མ་བཀའ་སློབ་ལམ་སྟོན་ཅིག་ཕེབས་ནས་ལམ་ཁ་ཅིག་མེད་པ་འདྲ་ཅིག་སྐུ་ངོ་གིས་ད་ལྟ་བཀའ་ལན་འདི་ཚོ་ལ་བརྟེན་ནས་གསལ་པོ་ཆགས་ཀྱི་འདུག་དེ་ཡིན་ཙང་ད་མ་འོངས་པ་ལ་ཡང་ང་རང་ཚོ་བོད་དོན་འཐབ་རྩོད་ཀྱི་སྒང་ལ་ཡང་ཅིག་གི་ལམ་ཁ་གསར་བ་ཅིག་གི་རྙེད་ཡག་གི་ཐབས་ཇུས་འདྲ་བོ་ཅིག་གཞན་པ་འགྲིག་ཡ་ཡོད་ན། ད་དེ་ ནུས་པ་ཅིག་འདྲ་ཞིག་དེ་ནུས་པ་ཟེར་ནས་འདི་རེད་པ། ད་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་འཛམ་བུ་གླིང་གི་ནང་ལོགས་ལ་ཡ་རང་བཙན་འཐབ་རྩོད་བྱེད་མཁན་ཡིན་ན་རེད། རྒྱལ་ཁབ་སླར་གསོ་བྱེད་མཁན་ཚོའི་ནང་ལོགས་ལ་ཡ་མང་ཚོགས་ནང་ལོགས་ལ་གཞན་ཆེད་དང་སྣེ་ཁྲིད་མཁན་མང་པོ་ཅིག་ཐོན་དགོས་ཀྱི་ཡོད་རེད་པ། དཔེར་ན་རྒྱ་གར་ཡིན་ན་མ་ཧཱ་གན་དྷི་དང་པ་དེ་དབྱིན་ཇི་ལ་སློབ་གྲྭ་གྲོལ་ཡོད་རེད། མཐའ་མ་ཚེ་རྒྱ་གར་སྤྱི་ཚོགས་ལ་ཡོང་ནས་ཁོའི་ལས་འགུལ་གྱི་སྣེ་ཁྲིད། ཁོ་ལ་ཡང་ཁ་བྱང་ལྟ་མཁན་མང་པོ་ཡོད་རེད་པ། ཆ་ཚང་ཁོའི་མཛུབ་གུ་ག་དེ་འགྲོ་གི་ཡོད་མ་རེད་པ། ཁ་བཏང་མཁན་ཡོད་རེད། ག་འདི་ག་རེ་ལྟ་གྲུབ་མི་མཐུན་མཁན་ལ་དེ་འདྲས་ཀྱི་གནོན་ཤུགས་སྤྲད་མཁན་ཡོད་རེད་དེ། དེ་འགྲོ་ཡོད་རེད་པ། དེ་བྱས་དུས་ད་ལྟ་འདི་འདྲའི་ཁ་ཐུག་ལ་འཛམ་བུ་གླིང་གི་ནང་ལོགས་ལ་ཡ་ང་རང་ཚོ་གི་བོད་པའི་གཞོན་སྐྱེས་སློབ་སྦྱོང་བྱེད་དུས་ངས་དུས་ཚོད་དྲངས་ཀྱི་རོགས། འཛམ་བུ་གླིང་གི་དམངས་གཙོ་རྩོད་སྟངས་དང་འཛམ་བུ་གླིང་གི་ནང་ལོགས་ལ་ཡ་རང་དབང་བསྐྱར་གསོ་བྱེད་སྟངས་དང་རང་བཙན་བསྐྱར་གསོ་བྱེད་སྟངས་དེ་གཞན་དག་ལས་ལེགས་ཆ་ལེན། བོད་པའི་སྤྱི་ཚོགས་ནང་ལོགས་ལ་སྐད་ཆ་བཤད་ཡག་དང་དེ་འདྲའི་མང་པོ་བྱེད་ཐུབ་པ་ཡིན་ན་རང་བཞིན་གྱིས་གཅིག་ཕན་མི་ཡོང་བ་དྲན་གྱི་འདུག་དེ་མ་ཡིན་ན་ངས་དཔེ་མཚོན་གཅིག་དེ་བཀོད་སོང་། དཔེར་ན། ང་ཚོ་བཞུགས་སྒར་རྡ་རམ་ས་ལ་སྤྱི་འཐུས་ཉི་མ་10་ཚུགས་ཀྱི་ཡོད། ད་དཔེར་ན་ང་འདྲ་བོ་གཅིག་གིས་ཉི་མ་10་ལ་ཉི་མ་རེ་ལ་སྐར་མ་10་10་སྐད་ཆ་བཤད་ཡོད་ན། དེ་བྱེད་དུས་སྒང་ལ་ཡ་ཆུ་ཚོད་1་དང་སྐར་མ་40་སྐད་ཆ་བཤད་ཡོད་པ། ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ཡ་བརྒྱུད་ལམ་ཁག་དང་ཚོགས་པ་ཁག་ལ་མར་བཏང་ཡ་དེ་དེ་ནང་ལོགས་ལ་ཚིག་ཐུ་ཟེར་མ་ཟེར་ཅིག་འགྲོ་ཡོད་ན། སྐར་མ་5་དང་3་བྱས་པ་དེ་ཆུ་ཚོད་ལ་བཏང་འགྲོ་དགོས། དེ་ལས་སྤྲོས་པའི་ང་ཚོའི་གི་བཙན་བྱོལ་ནང་ལོགས་བོད་དོན་འཐབ་རྩོད་དང་གཞིས་ཆགས་ཁག་ལ་ཡིན་ན་འཕྲོད་བསྟེན་གྱི་ཐོག་ནས། ནང་སྲིད་ཀྱི་ཡིན་པ་ཡིན་ན་ད་ཅིག་རུ་ཕན་དང་། དེ་ཤེས་ཡོན་གྱི་ཐོག་ནས་སྐད་ཆ་བཤད་པ་དེ་ཆུ་ཚོད་ལ་ཆོད་ནས་ད་ང་ཚོའི་སྒོ་མ་དང་སྤྱི་འཐུས་45་གི་དེ་ཆུ་ཚོད་ལ་བཏང་མཁན་ཡོད་མ་རེད། དེ་བྱེད་དུས་ཆུ་ཚོད་1་དང་སྐར་མ་40་ཙམ་བཤད་ཡ་དེ་གི་སྐར་མ་འོ་དེ་ཚོད་ཙམ་བཤད་ཡ་དེ་ཆུ་ཚོད་ནང་ལོགས་སྐར་མ་5་གི་ཐོག་ནས་ཨ་ནི། འགྱོད་པ་ཡོད་མེད་ཀྱི་ཐོག་ནས་བརྒྱ་ཆ་རེ་རེ་བྱེད་རྒྱུ་བཞག་དགོས་རེད་བ། དེ་བྱེད་དུས་སྒང་ལ་ང་ཚོ་རྡ་རམ་ས་ལ་ག་ཚོད་ཙམ་ཅིག་བཤད་བསྡད་ན་ཡང་མང་ཚོགས་ནང་ལོགས་ལ་ཚོགས་པ་འདྲ་མི་འདྲ་དང་ཆོལ་ཁ་དང་ལུང་ཚན་གྱི་ཀླད་པ་ལ་བླུགས་ནས་ད་ལྟ་ཆ་ལ་ཡ། ཞུ་དུས་རྣམ་པ་ཚོ་ཡིན་པ་ཡིན་ན་ཡང་ཁོ་ཅིག་མི་རིགས་ཀྱི་འཐབ་རྩོད་ཀྱི་ཆེད་དུ་མ་འོངས་སྒྲིག་འཛུགས་སྲ་བརྟན་གྱི་ཆེད་དུ་ག་ཚོད་ཙམ་ཅིག་འགན་འཁུར་བ་ཡིན་པ་ཡིན་ན་ཡང་། མང་ཚོགས་དེ་གི་ཁ་ཕྱོགས་དེ་ཁྱད་མཚར་ཅིག་འགྲོ་དུས་སྒང་ལ་མ་འོངས་པ་ལ་ཁ་ཕྱོགས་དེ་འགྱུར་བ་ཅིག་བཏང་མ་ཐུབ་ན། ཨ་ནི་ངའི་ཤོག་ཁག་དང་ངའི་ཤོག་ཐོག་ངའི་འདོད་པ་ཡོད་ས་དང་མེད་ས་གི་ཐོག་ལ་འགྲོ་འདོད་པ་ཡིན་ན། ཨ་ནི་དེ་ང་ཚོ་དཔེ་བཙན་བྱོལ་དེ་ཁག་པོ་ཆགས་ས་རེད་བསམ་ནས་དེ་ཡང་སེམས་ཁྲལ་སླེབས་དགོས་ཡ་ཅིག་ཚོར་འདུག་གྲོས་ཚོགས་ཀྱི་འཐུས་མི་རྣམ་པ་དེ་ཚོ་གི་བཀའ་སློབ་གནད་འགག་གནད་འགག་དེ་ཚོ་དྲ་རྒྱའི་བརྒྱུད་ལམ་ཁག་ལ་མར་ཐོན་ཡོང་པའི་སྐབས་ལ་ཡ་ཅིག་རྩོད་པ་དང་འགལ་ཟླ་གི་ཕྱོགས་ཐང་གི་ཐུང་ངེ་མ་གཏོགས་ཁྱོན་ནས་སླེབས་ཀྱི་ཡོད་མ་རེད། དེ་བྱེད་དུས་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། དཔེར་ན་ད་བཀའ་ཤག་གི་སྐོར་དེ་གསུངས་ཚར་བ་རེད། ད་གྲོས་ཚོགས་ནང་ལོགས་ཡིན་པ་ཡིན་ན་ཡང་གྲོས་ཚོགས་ནང་གི་རླབས་ཆེན་མི་ག་ཚོད་ཡོད་པ་ཡིན་ན་ཡང་དེ་གི་མི་མང་ནང་ལོགས་ལ་བཟང་ཕྱོགས་ནས་ཤུགས་རྐྱེན་ཐེབས་ཀྱི་མེད་པ་དེ་དངོས་གནས་ཚུལ་རེད་ཤག་ད་དེ་དང་མཉམ་དུ་ལ་སྐུ་ངོ་ད་ལྟ་ལན་ཕེབས་པ་གཞི་བཟུང་རེད། གཞོན་སྐྱེས་ནང་ལོགས་ལ་གཞོན་སྐྱེས་ཤེས་ཡོན་ཅན་དང་དངོས་གནས་དྲང་གནས་ལྟ་བ་ལྟ་གྲུབ་ཡོད་མཁན་དེ་འདྲས་ཕེབས་ནས་སྣེ་ཁྲིད་ཡོང་མཁན་དེ་འདྲས་འདུག་ཡིན་པ་ཡིན་ན་དེ་ཚོ་ཡང་ཕྱོགས་གཏོགས་བརྩིས་ནས། ཕ་གིའི་ཕྱོགས་གཏོགས་རེད། ཚུར་གྱི་ཕྱོགས་གཏོགས་རེད་བྱས་ནས་ཕར་བརྩིས་བྱས་ནས་ཀྱི། ངས་ད་གིན་སྒང་ལ་ཞུས་པ་ནང་བཞིན་ཕྱོགས་གཏོགས་ཅིག་གི་ངོ་བོ་ལ་བརྩིས་འོང་དུས། རྩ་བ་ཉིད་ཚུར་རུག་རུག་ཆགས་ཐུབ་ཀྱི་མི་འདུག་དེ་བྱེད་དུས་ད་གཞན་པ་ང་ཚོ་ཐབས་ལམ་ཅིག་མེད་ཡིན་ན། ད་གཞན་པའི་ཐབས་ལམ་དེ་ལྟ་ན་ང་རང་གི་འདྲ་པོ་ཡིན་པ་ཡིན་ན། མ་འོངས་པ་ལ་གཞིས་བྱེས་གང་ག་ཚོད་མཉམ་རུབ་བྱེད་ཡ་ལ་ཡ་ང་རང་ཚོ་གཙོ་ཆེ་ཤོས་དེ་ལངས་ཕྱོགས་བརྟན་པོ་དགོས་ཀྱི་རེད་དྲན་གྱི་འདུག་བཙན་བྱོལ་ནང་ལོགས་ལ་བཙན་བྱོལ་ནང་ལོགས་ལ་ད་ལྟ་འཐབ་རྩོད་ཀྱི་ལངས་ཕྱོགས་དེ་དཔེ་དཀའ་ལས་ཁག་པོ་ཞེ་དྲག་རེད། ང་ཚོ་རྒྱ་གར་གྲོས་ཚོགས་གོང་འོག་དང་ག་བ་འགྲོ་བས་ན་ཁ་ཤས་ཀྱིས་ཁྱོད་རང་ཚོ་ལ་བརྟན་པོ་བྱེད་མི་འདུག་ད་ང་ཚོས་རྒྱབ་སྐྱོར་ག་རེ་བྱེད་དགོས་རེད་ཟེར་མཁན་ཡང་མང་པོ་ཡོད། དེ་བྱེད་དུས་ང་རང་ཚོ་གི་ལྟ་གྲུབ་དང་ལངས་ཕྱོགས་དེ་བརྟན་པོ་བྱེད་ཐུབ་ལ་འགྲོ་བ་ཡིན་ན་ཨ་ནི་དེ་གི་ཤུགས་རྐྱེན་འདྲ་པོ་དེ་ཆོལ་ཁ་དང་ལུང་ཚན་བརྒལ་ཏེ་ན་ཚ་དེ་སླེབས་ཐུབ་ཀྱི་མ་རེད་དྲན་གྱི་འདུག་དཔེར་ན་ད་ལྟ་ང་རང་གི་མཐོང་ས་ལ་ཡ་དཔེར་ན་རང་བཙན་ལྟ་གྲུབ་འཁུར་མཁན་ཁ་ཤས་ཀྱི་ཡོད། ཁོང་རྣམ་པ་ཚོ་ཁ་ཤས་ཀྱིས་ང་རང་སྒེར་དང་ཡིན་པའི་ནས་འབྲེལ་བ་གི་ཆ་ནས་ཅིག་ཆོལ་ཁ་གཅིག་པ་ལས་ལྷག་ཟེར་གི་ཡང་ཅིག་འཆམ་མཐུན་དང་ཤ་ཚ་སླེབས་ཡ་དེ་འདྲས་ཡོང་ཐུབ་ཀྱི་འདུག་ག་རེ་ཟེར་ན་གཉིས་ཀྱི་ཆོལ་ཁ་དང་ལུང་ཚན་བརྒལ་ཏེ་མེད་པ་བྱས་ནས། མི་རིགས་དེ་གི་འཐབ་རྩོད་དང་མི་རིགས་དེ་གི་ལོ་རྒྱུས་ཀྱི་ཐོག་ལ་ཡ་ཁ་ཤུགས་སྤུངས་ཡོང་དུས་གང་ལྟར་གཞན་དག་དེ་ཚོ་ཆུང་ས་འདྲ་པོ་ཅིག་ལ་འགྱུར་ཐུབ་ཀྱི་འདུག་ད་དེ་འདྲའི་གི་སོ་སོ་མཉམ་དུ་འབྲེལ་བ་ཡོད་མཁན་གྱི་ཆོལ་ཁ་གསུམ་ཆ་གི་དེ་འདྲ་ཡོད་པའི་བློ་ཐུབ་ཀྱི་གྲོགས་པོ་ཆགས་ཀྱི་འདུག་དེ་བྱས་ཏེ་མ་འོངས་པ་ལ་དེ་འདྲའི་ཅིག་ལྟ་ཐུབ་པ་ཡིན་ན། ཨ་ནི་ང་ཚོ་འཐབ་རྩོད་ཀྱི་ཐོག་ལ་ཡ་ཞེ་པོ་ཅིག་བོད་བློ་གཅིག་སེམས་གཅིག་གི་ནུས་པ་དེ་སྟོན་ཐུབ་པ་ཡིན་ན། ཨ་ནི་ཆོལ་ཁ་དང་ལུང་ཚན་དང་ཨ་ནི་ཙི་གི་ཙ་ག་དེ་ཚོ་ཕར་རང་བཞིན་ཕར་དོར་འགྲོ་ཡ་ཅིག་རེད་བ། དེ་ཡིན་པ་ཡིན་ན་མ་འོངས་པ་ལ་གཞོན་སྐྱེས་ཚོ་གི་ང་ཚོ་མི་རིགས་ཀྱི་འཐབ་རྩོད་བྱེད་ས་གི་ལྟ་གྲུབ་ཅིག་དང་ལངས་ཕྱོགས་ཅིག་གི་ཐོག་ལ་ཡ་གང་ག་གི་ནུས་པ་སྤུངས་ནས་དེ་འདྲའི་ཅིག་སེམས་པ་ཆགས་ས་བཟོ་ནས་དེ་ལ་ཡ་ནུས་པ་བཏོན་པ་ཡིན་ན་མ་འོངས་པ་ལ་རེ་བ་ཆེ་ཤོས་དེ་མིན་འགྲོ་དྲན། ད་ད་ལྟ་སྐུ་ངོ་གསུང་ཡ་དེ་དངོས་གནས་དྲང་གནས་ལྟ་གྲུབ་གཅིག་གི་སྒང་ལ་ཤུགས་བརྒྱབ་པ་ཡིན་ན་མ་འོངས་པ་ལ་བློ་ཁ་དེ་ཕྱོགས་གཅིག་ལ་སྤུངས་ཐུབ་རེད་གསུང་ཡ་དེ་ཞེ་དྲག་གི་གོ་རྒྱུ་ཆེན་པོ་དང་གནད་འགག་ཆེན་པོ་རེད། དེ་བྱེད་དུས་ད་ད་ལྟ་ལྟ་གྲུབ་གཅིག་ཟེར་ཡ་དེ་སྐུ་ངོ་གིས་ད་ལྟ་གྲུབ་གཅིག་ག་འདྲས་ཀྱི་སྒང་ལ་མི་མང་འགྲོ་ཐུབ་ཡ་ཅིག་གི་འབད་བརྩོན་བྱེད་ཐུབ་ས་རེད། ད་ལྟ་གྲུབ་གཅིག་ཟེར་ན་དཔེར་ན་ང་ཚོ་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་མ་རེད། ད་རླབས་ཆེན་གྱི་དགོངས་གཞི་དེ་དང་འབྲེལ་བའི་ཐོག་ནས་བོད་མི་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་གྲོས་ཆོད་དེ་གི་ཐོག་ནས་བོད་མིའི་སྒྲིག་འཛུགས་ཟེར་རྒྱུ་དེ་ལམ་དབུ་མ་ལ་འགྲོ་གི་ཡོད། དེ་ངས་གནད་འགག་གི་མཐོང་གི་ཡོད་མ་རེད། གཞུང་གཅིག་གི་འཛིན་སྐྱོང་བྱེད་སྟངས་འགྲོ་སྟངས་བྱེད། སྤྱི་ཚོགས་ནང་ལོགས་ལ་ཡ་གཞོན་སྐྱེས་ཚོས་སོ་སོ་གི་ལངས་ཕྱོགས་དཔེར་ན་རང་བཙན་ཡིན་ན་རང་བཙན་གཙང་མའི་གི་ལངས་ཕྱོགས་ཡོད་མཁན་གང་ག་དེ་ནུས་པ་ཆེ་རུ་སོང་། དེ་མཉམ་དུ་ལ་ཡ་མཉམ་ཞུགས་བྱེད། དེ་འདྲའི་གི་དེ་ནུས་པ་ག་ཚད་ཅིག་ཡ་ཆེ་རུ་བཏང་ཐུབ་པ་ཡིན་ན། ཨ་ནི་ཁྱོད་ཆོལ་ཁ་ག་རེ་ཁྱོད་ལུང་ཚན་ག་རེ་ན་ཚ་དེ་ཡོང་གི་མ་རེད་དྲན་གི་འདུག་ང་ཚོ་འཐབ་གྲོགས་གཅིག་པ་ཡིན། ང་ཚོ་ལྟ་གྲུབ་གཅིག་པ་ཡིན། ང་ཚོ་འཐབ་རྩོད་གཅིག་པ་ཡིན་ཟེར་ཡོང་དུས་གང་ལ་ངས་དེ་ཡོང་གི་མ་རེད་བསམ་ནས། ཡིན་པས་ནས་དེ་གི་ཡང་ས་གནས་གཅིག་གཏོང་ཡོང་དུས་གང་ལ་བཙན་བྱོལ་ལ་དཀའ་ངལ་ཆེ་ཤོས་དེ་ཕ་མ་དེ་ཚོའི་གྲངས་དེ་གི་སོ་སོའི་གི་ལངས་ཕྱོགས་དེ་སྤུ་གུ་ལ་དབང་སྒྱུར་བྱེད། དེ་ངས་མང་པོ་ཅིག་མཐོང་ཐུབ་ཀྱི་འདུག་གང་ཡིན་ཞེ་ན། སྤུ་གུ་ནང་ལོགས་ལ་ཡ་རང་བཙན་ལ་ཡ་དགའ་མོས་བྱེད་མཁན་དང་ལོ་རྒྱུས་ཀྱི་བདག་དབང་གི་ཐོག་ནས་རང་བཙན་ལ་ཡ་ཁ་ཤུགས་དང་འབྲེལ་བ་མཐུད་ནས་འགྲོ་སྙིང་བྲོད་དེ་དེ་རྒྱལ་བ་རིན་པོ་ཆེ་བཀའ་ལ་འགལ་གྱི་རེད་ད་ཟེར་ད་འདྲ། དེ་ཏག་ཏག་བྱས་ནས་བསྡད་དགོས་པ་མ་རེད། དེ་ཕལ་ཆེར་བཙན་བྱོལ་བོད་གཞུང་ལ་ངོ་ལོག་པ་ཡིན་པའི་བཟོ་འདྲ་བ་ཅིག་ཕ་མ་ཁ་ཤས་ཀྱིས་སྤུ་གུ་ཀླད་པ་ལ་བླུགས། ཨ་ནི་སྤུ་གུ་དེ་བོད་མི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་སྲིད་བྱུས་དེ་ལ་ཡང་འགྲོ་འདོད་མེད་པ་བྱས། སོ་སོའི་གི་ཨི་ཡོད་ས་དེ་ལ་འགྲོ་འདོད་མེད་དུས་གང་ལ་ད་འཐབ་རྩོད་ཀྱི་ཆེད་དུ་བྱས་མ་བྱས་ཆོག་མི་འདུག་དེ་གང་སོ་སོ་སྒེར་གྱི་ལྟོ་གོས་བཙལ་ན་ཡག་ཤོས་རེད་ཟེར་ནས་བསྡད་དུས་ངས་མང་པོ་འདུག་བ། ཞེ་གཅིག་གི་དེ་མཐོང་གི་འདུག་དེ་བྱེད་དུས་གང་ལ་དེ་ཕ་མ་ཚོ་དང་མི་རབས་རྒན་པ་ཚོ་གི་ཡང་བསམ་ཤེས་བྱེད་དགོས་དེ་གལ་ཆེན། ཁོ་རང་ཚོ་ད་རིམ་པས་རིམ་པས་འཇིག་རྟེན་འདི་ལ་འགྲོ་གི་རེད་དེ། མི་རིགས་གཅིག་གི་འཐབ་རྩོད་དེ་རབས་གཞོན་པ་གཞོན་པ་གིས་འགན་འཁུར་དགོས་ཀྱི་ཡོད་རེད། དེ་ཡང་འགུག་ཆེན་བཟོ་དེ་གི་མི་རབས་རྒན་པའི་ནང་ལོགས་ལ་ཁ་ཤས་ཅིག་ད་དེ་ངོ་མ་རེད་ཤག་ཅིག་ཁོ་རང་ཚོ་གི་ལྟ་ཚུལ་དེ་ག་རེ་ཡིན་ན་རེད། ད་སོ་སོའི་གི་སྔ་མའི་བག་ཆགས་འདྲ་པོ་ཤུགས་ཆེན་དེ་གི་སྤུ་གུའི་ཀླད་པ་ལ་བླུགས། སྤུ་གུ་ཡིན་ན་ཡང་ལྟ་གྲུབ་ལངས་ཕྱོགས་དེ་ལ་འགྲོ་ཡག་གི་རང་དབང་མེད་པ་ཅིག་བཀག་བསྡད་ཡ་ཅིག་དབུ་མའི་ལམ་དང་རང་བཙན་གྱི་ལྟ་བ་ལངས་ཕྱོགས་གཉིས་ཆ་ལུགས་དེ་ཇི་སྲིད་བཙན་བྱོལ་གནས་སྤྱི་ཚོགས་ནང་ལ་གནས་པ་དེ་སྲིད་དུ་ག་དུས་ཡིན་ན་ང་ཚོ་གཅིག་གྱུར་ཆགས་ཡ་མེད་པ་འདྲ་པོ་རེད་བ་ལ། དེ་འདྲ་མ་རེད། ག་རེ་ཟེར་ན་ལྟ་གྲུབ་གཅིག་སྒང་ལ་འགྲོ་ཐུབ་ཀྱི་ཡོད་མ་རེད་བ། དེ་བྱས་ཙང་ད་ལྟ་གྲུབ་གཅིག་བཞག་དགོས་ཀྱི་ཡོད་རེད་བ། ད་དགོས་ཀྱི་ཡོད་རེད་བས། ཡང་མིན་ན་གཉིས་ཀ་དུས་སུ་འགྲོ་བསྡད་དགོས། མ་རེད། ངས་ང་ཚོས་ཇི་སྲིད་བོད་གཞིས་བྱེས་མཉམ་འཛོམས་མ་ཐུབ་བར་དུ་དབུ་མའི་ལམ་དང་རང་བཙན་ལྟ་གྲུབ་གཉིས་ཆ་མཉམ་དུ་འགྲོ་བ་ཡིན་ནའི་ཐབས་ལམ་ཡོད་རེད་བསམ་གྱི་འདུག་ངས་ད་ལྟ་བར་དུ་ང་རང་གི་བསམ་ཚུལ་དེ་རེད། ད་ལྟ་ང་ཚོ་ཁ་ཕར་བྲལ་བསྡད་ཡ་ག་རེ་བྱས་རེད་ལབ་ན། དཔེར་ན། ངས་ཁ་སང་འབྲེལ་ཡོད་ཚོ་ལ་ཡང་ང་འགྲོ་ས་ཅིག་ལ་ཞུས་པ་ཡིན། དཔེར་ན། སྡེ་ཚན་གཉིས་ཡོད་རེད། རང་བཙན་འཐབ་རྩོད་པ་དང་། དབུ་མའི་ལམ་གྱི་འཐབ་རྩོད་པ་བྱེད་མཁན་གཅིག་ཡོད། དེ་གཉིས་གཉིས་ཆ་གི་ནང་ལོགས་ལ་ཡ་དཔེར་ན། རང་བཙན་འཐབ་རྩོད་བྱེད་ཀྱི་ཡིན་ཟེར་མཁན་ཚོ་གི་ཡིན་པ་ཡིན་ན་དེ་ནང་ལོགས་བརྒྱ་ཆ་99་དེ་ལོ་རྒྱུས་དང་མི་རིགས་གཅིག་གི་འཐབ་རྩོད་དང་བདག་དབང་རང་གི་ལངས་ཕྱོགས་རང་གི་ཐོག་ཏུ་འགྲོ་གི་ཡོད། ཡིན་ནའི་རེ་ཟུང་གཅིག་གི་ཐོག་ནས། བོད་པའི་གི་རང་བཙན་རྩོད་བསྡད་ཡ་དེ། ངེད་ཀྱི་དེ་བདེན་པ་རེད་མ་གཏོགས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་སྲིད་བྱུས་དབུ་མ་དེ་རྒྱ་ནག་དམར་པོའི་གཞུང་དང་གུང་ཁྲན་ཏང་ལ་མགོ་བཏགས་ཤོར་ཡ་རེད་ཟེར་ནས་སྐད་ཆ་དེ་བཤད་མཁན་ཅིག་ཡོང་འདུག་གོ། དེ་གི་དབུ་མ་ལ་རྒྱབ་སྐྱོར་ཡོད་མཁན་ཚོ་གི་བསམ་བློ་ནང་ལོགས་ཡིན་པ་ཡིན་ན་ཡང་རྨ་ཁ་བཟོ་གི་ཡོད་རེད་ད། དེ་ངས་ཁ་སང་དེ་སྲུང་བྱ་དེ་བྱེད་དགོས་ཀྱི་རེད། སོ་སོའི་ལངས་ཕྱོགས་ག་ལ་འགྲོ་དགོས་ན་ཕ་གི་དེ་ལ་དེ་ལབ་རྒྱུ་ཡོད་མ་རེད། དབུ་མའི་ལམ་འཐབ་རྩོད་བྱེད་མཁན་ཚོ་ཡིན་པ་ཡིན་ན་ཡང་ཉེན་ཁ་ད་ལྟ་ང་ཚོ་ཆུང་ཆུང་མེད་དེ་ག་རེ་གསུངས་ཏེ་དགོས་རེད་ཟེར་ན། བོད་གཞིས་བྱེས་མཉམ་འཛོམས་ཡོང་མ་ཐུབ་པ་དེ་རང་བཙན་རྩོད་མཁན་ཚོ་གི་མཐའ་རེད་ཟེར་ནས། འོ་དེ་འདྲས་ཅིག་གསུངས་ཏེ་དགོས་ཡོད། དེ་མཛུབ་གུ་དེ་རྒྱ་ནག་གཞུང་གིས་ང་ཚོ་ལ་ཡ་ལན་བྱེད་རྒྱུ་མེད་པའི་རྣམ་པ་དེ་བཏང་མ་ཐུབ་པ་བྱས། ཕལ་ཆེར་བཙན་བྱོལ་ནང་ལོགས་ལ་ཡ་རང་བཙན་ཟེར་ཡ་དེ་ཁ་མ་གྲག་ཡ་དེ་གང་ག་བཟོ་ཐུབ་སོང་ན་རྒྱ་ནག་གཞུང་གིས་དེ་སྤྲད་དགོས་པའི་རྣམ་པ་འདྲ་པོ་ཅིག་བཤད་དེ་དགོས་ཡོད། ད་དབུ་མའི་ལམ་གྱི་རྒྱབ་སྐྱོར་བ་ཆ་ཚང་མ་རེད་ད། ཁག་ཅིག་གིས། ད་དེ་འདྲ་ཞི་དྲག་པ་ཁག་གཉིས་ཀྱིས་དེ་གི་ཚེ་རྨ་ཁ་འདྲ་པོ་དེ་ཨ་ནི་རྒྱ་ནག་གཞུང་གིས་དངུལ་དངོས་ཀྱིས་སྤྲད་པའི་ལག་ཆ་དེ་ཚོ་དྲངས་ཏེ་ཡ་ཅིག་འཁྲུག་ཡོང་དུས་སྒང་ལ་རང་བཙན་དབུ་མ་ཟེར་ནས་རྦད་དེ་འཁྲུག་འགྲོ་གི་འདུག་བ་ལ། ངས་བསམ་ན་མ་འོངས་པ་ལ་ཡ་ཇི་སྲིད་ནང་ནས་བར་དུ་མཐུན་ལམ་དགོས་ཀྱི་ཡོད་ན། དབུ་མའི་ལམ་རྩོད་མཁན་ཚོ་ཡིན་པ་ཡིན་ནའི་རྩོད་ས་དེ་རྒྱ་ནག་གཞུང་ཡིན་པ། རྒྱལ་བ་རིན་པོ་ཆེ་གིས་གུ་ཡངས་དང་གཞན་ཕན་གྱི་བསམ་བློ་བཏང་ནས་མི་ལོ་40་ཙམ་འགྲོ་གི་ཡོད་ན་ཡང་རྒྱ་ནག་གཞུང་གིས་ཡ་ལན་གང་ཡང་གནང་མེད་པ། ཁ་སང་ཕྱི་ཟླ་ལྔ་པའི་བཞི་པའི་ཏ་རིག་27་དགུ་རྒྱ་ནག་ཕྱི་སྲིད་མགྲིན་ཚབ་པས་ཀྱི་བརྡ་ལན་སྤྲད་སྟངས་དེ་ཚོ་གང་ག་ལ་གོ་བ་གཉིས་པའི་ཐོག་ནས་རེད་བ། ཨ་ནི་བཙན་བྱོལ་ནང་ལོགས་ལ་གཞན་གཅིག་ཡིན་ན་རེད། རང་དང་ལྟ་གྲུབ་མཐུན་མ་རང་བཙན་ག་འདྲས་ཅིག་རྩོད་པ་ཡིན་པ་ཡིན་ན་ཡང་དེ། རྒྱལ་བ་རིན་པོ་ཆེ་བཀའ་ལ་འགལ་རེད་ཟེར་མཁན་འདྲ་པོ་ད་ལྟ་བར་དུ་གྲུབ་འབྲས་མ་ལྡན་ཡ་དེ་དེ་གི་ཉེན་ཁ་རེད་ཟེར་ནས་དེ་འདྲའི་གི་གང་ཡང་མ་བཤད་ན། ཨ་ནི་དེ་ཚོ་རང་བཙན་འཐབ་རྩོད་པ་དེ་ཚོ་ཡང་སེམས་ལ་རྨ་ཁ་དེ་སླེབས་གི་མ་རེད་བ། དེ་བྱས་དུས་རང་བཙན་རྩོད་མཁན་ཚོའི་ཕྱོགས་ལ་ཡིན་པ་ཡིན་ན་ཡང་རེ་ཟུང་གཅིག་གི་ངོས་ནས་དབུ་མའི་ལམ་ཟེར་ཡ་དེ་རྒྱ་ནག་གཞུང་ལ་མགོ་བཏགས་ཞུས་པ་རེད་ཟེར་དེ་ཚོ་ཡང་མ་འདི་ཚོ་བརྒྱབ་པ་ཡིན་ན། ཕྱོགས་གཉིས་ཆ་གི་ཐོག་ནས་ཁ་གཏད་བཅག་ས་དེ་རྒྱ་ནག་གཞུང་ཡིན་པ། ད་ལྟ་བར་དུ་གཞིས་བྱེས་མཉམ་འཛོམས་མ་ཡོང་བ་དེ་འགན་ཆ་ཚང་དེ་དགྲ་བོ་རྒྱ་དམར་གཞུང་ལ་ཡོད་པ། རྒྱལ་བ་རིན་པོ་ཆེ་གི་རླབས་ཆེན་གྱི་དགོངས་པ་བཞེས་ཡོད་པ། འོ་དེ་ཚོ་གང་ག་གི་བསམ་བློ་བཏང་ཐུབ་པ་ཡིན་ན། ཇི་སྲིད་ནང་ནས་བར་དུ་ང་གཉིས། ད་ང་གཉིས་ཟེར་ན་རང་བཙན་རྩོད་མཁན་དང་དབུ་མ་རྩོད་མཁན་གཉིས་མི་མཐུན་ཡ་ཡོད་མ་རེད་དྲན་གྱི་འདུག་གཉིས་ཆ་གི་ནང་ལོགས་ལ་ཡ་ཉུང་ཤས་ཅིག་གིས་ཞྭ་མོ་ཚ་ཡུག་ཕ་ཡུག་བྱེད་ཡ་དེ། ཨ་ནི་དགྲ་བོ་རྒྱ་དམར་གཞུང་གི་ལག་ཆ་དེ་ཚོ་དྲངས་ཏེ་གི་ཕྱི་ཚུལ་བེད་སྤྱོད་ཆེ་རུ་བཏང་ནས་ད་ལྟ་ང་ཚོ་རྨ་ཁ་ཆེ་རུ་བཟོ་གི་འདུག་བ་ལ། དེ་ཤུགས་གང་ག་ངོས་ནས་དགོངས་པ་བཞེས་དགོས་ཀྱི་འདུག་དྲན་གྱི་འདུག་སོ་སོ་གི་ནང་མི་ཚུན་ཆད་ནས་བློས་བཏང་བྱས་ནས་གི་ནང་མི་ཁ་བྲལ་གི་ཡོད་པ་ཡིན་ན་ཡང་བློས་བཏང་བྱས་ནས་གི་བོད་རང་བཙན་རྩོད་གི་ཡོད་རེད། ཡིན་ན་ཡང་དབུ་མའི་ལམ་རྩོད་མཁན་ཁོ་རང་ཚོ་གི་རང་བཙན་ལོ་རྒྱུས་ཀྱི་ཐོག་གི་རང་བཙན་དེ་དབུ་མའི་ལམ་རྩོད་ཡ་ཅིག་གི་ཐབས་ལམ་ཅིག་ཡིན་ཟེར་བྱས་ནས་འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་གིས་དངོས་སུ་བཤད་ཡོད་རེད། དབུ་མའི་ལམ་ང་ཚོ་བོད་ཐོག་ལ་རང་བཙན་ལོ་རྒྱུས་བཤད་དགོས་ཡ་དེ། བདེན་པའི་ལོ་རྒྱུས་བཤད་དགོས་ཡ་དེ་དབུ་མའི་ལམ་ཐོབ་ཡ་ཐབས་ལམ་ཅིག་རེད། ད་དེ་རང་བཙན་ཤོག་ཁག་གི་སེམས་ལ་བཟོད་ཐབས་མེད་པའི་གནས་སྟངས་རེད་བསམ་གྱི་ཡོད་རེད། དེ་བྱེད་དུས་ད་དེ་འདྲའི་སྒང་ལ་དཔེར་ན་དབུ་མའི་ལམ་གྱི་ཕྱོགས་གཏོགས་ནས་ཚུར་ན་ཚ་བཟོ་གི་ཡོད་རེད། རང་བཙན་ཕྱོགས་གཏོགས་ལ་ཡང་ན་ཚ་མང་པོ་ཞིག་སླེབས་འདུག་དཔེར་ན་ང་ཚོ་ཚོང་གཅིག་རྒྱག་དུས་སྒང་ལ་ཡ་དང་པོ་ཅ་ལག་ཚོང་ཁ་འགྲོ་དུས་སྒང་ལ་གཟི་འདྲ་པོ་བྱིན་པ་དེ་གི་མ་གནས་དེ་ཧ་གོ་དགོས་འདུག་བ། ངའི་གཟི་དེ་རྙིང་པ་ཡིན། དེང་སང་ཁྲོམ་ར་ལ་གོང་ཚད་འདི་ཚད་ཆགས་ཀྱི་ཡོད་རེད་རེད་བ། འདི་འདྲ་རེད། ཡིན་པ་ཡིན་ན་ང་ཚོ་ངོ་ཤེས་པ་ཡིན། ད་ངས་གོང་ཚད་དེ་བཅག་ཆོག་གི་རེད། ཁྱོད་རང་ལ་བསམ་ཤེས་ཡིན་ཟེར་ནས་གཞི་ནས་བྱེད་ཀྱི་རེད་བ། དེ་བྱེད་དུས་ང་ཚོ་དབུ་མའི་ལམ་ལུགས་ཐོག་ལ་ཡ་འཐབ་རྩོད་བྱེད་དགོས་ཡོད་ན་ཡང་ང་ཚོ་རང་བཙན་ཟེར་ཡ་དེ་གལ་ག་ཚད་ཆེན་པོ་ཡིན་པ། ལོ་རྒྱུས་ཀྱི་བདག་དབང་དང་འཛམ་བུ་གླིང་གི་ལོ་རྒྱུས་ཀྱི་འཐབ་རྩོད་བྱས་ནས་བློས་གཏོང་ག་འདྲ་བྱས་ཡོད་མེད་རེད་བ། དེ་ཚོ་ཆ་ཚང་ཤེས་པའི་ཐོག་ནས་ཨ་ནི་མི་རིགས་གཞན་དག་ཅིག་ལ་དབུ་མ་གི་འགྲེལ་བཤད་བརྒྱབ་ན་ཡང་བྲོ་བ་འདྲ་བོ་ཅིག་ཡོད་རེད། དེ་མ་གཏོགས་གཞན་དག་ངས་གོང་དུ་ཞུས་པ་ནང་བཞིན་གྱི་སོ་སོའི་ཅ་ལག་དེ་མ་གནས་དང་རྙིང་པ་དང་ཅི་ཡང་མ་གོ་ག་ནས་རེད་བ། ངས་ཁྱོད་ལ་བཅག་ནས་བཙོང་གི་ཡོད་ཟེར་ན། དེ་མི་ཕ་གི་དེ་གད་མོ་ཤོར་གི་རེད་བ། ཁོ་མཛའ་མ་ཚིག་ངན་ཅིག་ལ། དེ་ནང་བཞིན་གྱི་གཞོན་སྐྱེས་ཚོ་གི་ཐོག་ནས་བོད་པའི་ལོ་རྒྱུས་དང་རྒྱལ་རབས་དང་ལྷག་པར་དུ་ཅིག་འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྱུར་འགྲོས་ལ་བལྟས་པའི་ཐོག་ནས་གོ་སྐབས་འཇུ་བའི་ཐོག་ནས། འཛམ་བུ་གླིང་གི་ད་ལྟ་མང་པོ་ཅིག་གི་ཐོག་ནས་ང་ཚོ་འཚེར་གི་ཡོད་མ་རེད། འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་གི་ཐོག་ནས་རྒྱ་ནག་དེ་ཅིག་གཡོ་སྒྱུ་ཅན་ཡིན་པ། ཧམ་པ་ཅན་ཡིན་པ། མགོ་སྐོར་གཏོང་མཁན་ཡིན་པ། དཔལ་འབྱོར་ལ་དགའ་མཁན། འཛམ་བུ་གླིང་སློབ་ཁྲིད་བྱེད་མཁན་གྱི་མ་རུངས་ཁོང་ཆུང་ཅིག་ལ་བརྩིས་པའི་སྐབས་དེ་ལ་ང་ཚོས་ཡང་མཉམ་རུབ་བརྩིས་པའི་ཐོག་ནས་གོ་སྐབས་ལེན་དགོས་ཀྱི་རེད་བ། ད་གོ་སྐབས་ལེན་པ་ཡིན་ན་རེ་བ་ཡོད་ལ་སྐྱིད་པའི་ཉི་མ་ཤར་ཡག་གི། འདས་པའི་ལོ་རྒྱུས་ནང་ལོགས་ལ་རྒྱལ་ཁབ་རང་བཙན་ལེན་མཁན་དེ་ཚོ་ལོ་200། ལོ་100། ལོ་300། ལོ་100། ལོ་80་ཙམ་བསྡད་མཁན་ཡོད། ད་ལྟ་ང་ཚོ་ལོ་60་མ་གཏོགས་ཡོད་མ་རེད་པ། དེ་བྱེད་དུས་རེ་བ་ཏག་ཏག་ཡོད་རེད་བསམ་ནས། འོ་དེ་ཡིན་དུས་ཕ་ལ་མི་རབས་གཞོན་པ་ཚོས་དེ་སེམས་ལ་བཞག་པའི་ཐོག་ནས་ཨ་ནི་ཆེ་ས་ལ་མ་གཏོགས་ཆུང་ས་ལ་མགོ་མ་འཁོར་འདུག་ན་ཟེར་ཏེ་རེ་བ་དེ་རང་། བཀའ་དྲིན་ཆེ། ད་དེ་ནས་དེ་རིང་ང་ཚོ་གསན་གཟིགས་གནང་མཁན་ཚང་མ་ལོ་ཡོད་ས་དེ་ལ་ཡ་ཨ་ནི་ངས་གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ཀྱི་ཐོག་ནས་སྐུ་ངོ་ལ་ཡ་དུས་ཚོད་ཅིག་ཡིན་གཅིག་མིན་གཅིག་གནང་རོགས་གནང་ཟེར་གྱི་གང་ལྟར་སྔ་ཕྱི་མང་པོ་ཅིག་ལ་ཨུ་ཚུགས་རང་བརྒྱབ་ནས་འདུག་སེ་ཞུས་པ་རེད། དེ་རིང་འདི་ལ་ཨ་ནི་དྲི་བ་དེ་ཚོ་ཡིན་པ་ཡིན་ནའི་ཁོ་ཞིག་རྡོ་གཡུག་གཡུག་འདྲ་མང་པོ་ཆགས་སོང་སྟེ་དགོངས་སེལ་དང་སྦྲགས། ཨ་ནི་སྤྱི་ཡོངས་ཀྱི་ཨ་ནི་སྐུ་ངོ་གིས་གསུང་ཡ་ཡིན་ན་འདྲ། ང་རང་གི་སེམས་ཤུགས་ཡིན་ན་འདྲ། བོད་སྤྱི་པའི་གི་ཆེད་དུ་ཡིན་མ་གཏོགས་སུ་གང་ཟ་རྒྱུ་འཐུང་རྒྱུ་དོན་དག་འཁེལ་གྱི་ཡོད་མ་རེད། དེ་ཡིན་ཙང་དེ་རིང་སྡིངས་ཆ་འདི་སྒང་ལ་དུས་ཚོད་མང་པོ་བཏང་པ་དེ་ལ་གསན་གཟིགས་གནང་མཁན་ཚང་མས་ཀྱི་ཚབ་ཞུས་བྱས་སྐུ་ངོ་ལ་སྙིང་ཐག་པ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན།